པ་སྟེ་ཐོས་པར་བྱ་བ་གསུམ། གཉིས་པ་ཐོས་པར་བྱ་བའི་བསམ་པ་ལ་གཉིས་ཏེ། སྣོད་ཀྱི་སྐྱོན་གསུམ་སྤངས་ཏེ་བསམ་པ་དང་མ་བསམ་པའི་ཉེས་དམིགས་གཉིས་སོ། དང་པོ་སྣོད་ཀྱི་སྐྱོན་གསུམ་བསམ་པ། སྐྱོན་གསུམ་སྤངས་ཏེ་བསམ་པ་ནི། ད་དེ་འདྲ་མ། དེར་ཐུག་ད། ད་སྣོད་ཀྱི་སྐྱོན་གསུམ་སྤང་བ་ད་དེ་མ་ཟེར་ད་དེ་བཞིན་ཏེ་ད་མུ་མཐུད་ནས་མ་ཡིན་ད། ད་ད་དུ་ང་ཚོ་ད་མཁྱེན་མཁྱེན་ག་རེ། དོ་སེམས་ཀྱི་ཁ་ཐོག་ཞུས་པ་ནང་བཞིན་བྱས་ན་ང་ཚོ་སེམས་དེ་དཔེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་དེ་དེ་ག་ད་དེ་ཕར་ཅིག་རྙོག་དྲ་དེ་ག་ཕར་སེལ་ཡག་གི་ད་ཐབས་ཤེས་རྣམ་པ་སྣ་ཚོགས་པ་ཅིག་ད་དེ་འདྲ་གསུངས་འདུག་ཨ། དེ་ད་ཆོས་དེ་དུས་ག་ལ་ཡང་སྣོད་ཀྱི་སྐྱོན་གསུམ་སྤང་བ། ཆོས་ཉམས་ལེན་བྱེད་དུས་ཐོས་བསམ་སྒོམ་གསུམ་དེ་འདྲ་ཉམས་ལེན་བྱེད་པའི་སྐབས་སུ་ཡང་རྣམ་རྟོག་འདྲ་མ་འདྲ་ཤར་གི་ཡོད་དུས་ག་ལ་དེ་ཚོ་སྐྱོན་དེ་ག་ཕར་སྤང་བའི་ཐབས་ཅིག་གསུང་གི་ཡོད་རེད་ད། ད་ལྟ་དེ་ལྟ་བུའི་ཆོས་ཐོས་ཀྱང་ད་གོང་དུ་གསུངས་པའི་ཅིག་གིས་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ནི་སངས་རྒྱས་བསྟན་པ་ཡིན་གསུངས་པའི་ད་ཆོས་ཟབ་པ་དང་རྒྱ་ཆེ་བ་ད་དུང་ཚང་མ་ཅིག་ཐོས། ཐོས་ཀྱང་ཡང་སྣོད་ཀྱི་སྐྱོན་མ་སྤངས་ན་ཕན་མི་ཐོགས་པས་ཟེར་བ། ང་ཚོའི་སྣོད་སེམས་ཀྱི་སྐྱོན་དེ་གསུངས་པ་རེད། སེམས་ཀྱི་སྐྱོན་དེ་མ་སྤངས་ན་ཕན་མི་ཐོགས་པས་བསམ་བྱ་ཞེས་ད་དེ་རེད། ཐོས་བསམ་ད་བཞིན་དོན་ལྡན་ཐོས་བསམ་བྱ་ཟེར་ཐོས་བསམ་ཟེར་རེད། བསམ་བྱ་ཞེས་པས་དེ་ནི་ཉན་པའི་གི་དུས་སུ་སྣོད་ཁ་སྦུབ་ཀྱི་སྐྱོན་སྤངས་ལ་རྩེ་གཅིག་ཏུ་ཉན། མཉན་པར་བྱ་གསུངས་པ་རེད། ད་དེ་ཚང་མ་དཔེ་ཆ་ལྟ་མཁན་མང་ཆེ་ད་རོབ་ཙམ་ཤེས་ཀྱི་ཡོད་རེད། ང་ཚོ་ཐར་རྒྱན་ནང་ཞིབ་ཕྲ་ཡོད་རེད། གཞུང་ག་ས་ག་ལ་དེ་སླེབས་ཀྱི་རེད། ད་སྣོད་ཁ་སྦུབ་ཀྱི་སྐྱོན་སྤངས་ལ་རྩེ་གཅིག་ཏུ་ཉན་ཟེར། བསམ་པའི་དུས་སུ་ཞབས་རྡོལ་གྱི་སྐྱོན་སྤངས། སྣོད་ཞབས་རྡོལ་བའི་སྐྱོན་དེ་ཕར་སྤངས་ལ་མ་བྱེད་པར། སེམས་ལ་ཅིག་ཆོས་ཐོས་པ་དེ་ག་དེ་མ་བརྗེད་པ་བྱས་ནས་སེམས་ལ་ཡག་པོ་ཉར་དགོས་རེད། ཨོ། མ་བརྗེད་པར་བྱ། སྒོམ་པའི་དུས་སུ་དུག་ཅན་གྱི་སྐྱོན་སྤངས་ལ་ཆོས་ཉོན་མོངས་པའི་གཉེན་པོར་བཏང་བར་བྱ་སྟེ་ཟེར་བ་དེ་རེད། ཁ་སང་ང་ཚོ་ཆེ་སོང་ང་། ཆོས་ཉོན་མོངས་པའི་གྲོགས་སུ་མ་འགྲོ་བར་ཆོས་ཉོན་མོངས་པའི་གཉེན་པོར་བཏང་བར། སྤྱིར་བཏང་ཆོས་ཁོ་རང་ཅིག་ལུང་མ་བསྟན་འདྲ་བར་འདུག་ཨ། དཔེ་ཆ་ཡག་པོ་དུ་མ་ཚོ་སྦྱང་ཡག་ཚོ་ཚོ་བྱས། ཀུན་སློང་ལ་རག་ལས་ཀྱི་འདུག་ཨ། དཔེ་ཆ་སྦྱངས་ནས་ད་ངས་སྐད་གྲགས་ཆེན་པོ་ཅིག་བཟོ། ཡོན་ཏན་ཡག་པོ་ཅིག་ཤེས་ནས་དེ་ནས་ངས་ཅིག་དཔལ་འབྱོར་བཟོ་ཡག་གི་ཐབས་ཤེས་བྱེད་བསམ་པའི་ཟེར་ས་ན་ད་ཀུན་སློང་མ་དག་པ། ཉོན་མོངས་པའི་གི་ད་ཆོས་དེ་ཉོན་མོངས་པའི་གྲོགས་སུ་འགྲོ་དགོས་པ་རེད། ད་དེ་མ་ཡིན་པ་བྱས་ནས་དཔེ་ཆ་དེ་ག་སྦྱངས་ནས་ཉམས་ལེན་བྱས་ནས་ད་ང་ཚོ་སེམས་ལ་ཡོད་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་སྤོང་བའི་གི་ཐབས་སུ་གྱུར་ན་དགེ་བ། འོ་ད་དེ་ཟིན་དུས་སྐབས་དང་ཚང་མ་ད་བརྟག་དཔྱད་ཡག་པོ་བྱས་ནས་དེ་ནས་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། རྡོ་རྗེ་བཙུན་མོའི་རྒྱུད་ལས། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། རྣམ་རྟོག་འདྲ་མ་འདྲ་མང་པོ་ཅིག་ཤར་གྱི་ཡོད་རེད། དེ་དག་ཐམས་ཅད་ཚུར་བསྡུས་ཏེ། སྡིག་པ་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་པོ་ལྡན་པས་ཉོན་གསུངས་པ། ཤིན་ཏུ་བསམ་པ་བཟང་པོ་དེ་བྱང་ཆུབ་སེམས་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་ངས་ཆོས་དེ་ཉན་གྱི་ཡིན། ཉམས་ལེན་བྱེད་ཀྱི་ཡོད་བསམ་པ་དེ་ནི་ཉན་པས་ཉོན། བརྗེད་ངས་བློ་ལ་རྡོ་རྗེ་སེམས་སོགས་པས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབས། དེ་ནི་ཆོས་དེ་ཐོས་ནས་ཕར་བརྗེད་སོང་ན་དེ་གི་ཕན་ཐོགས་མ་རེད་གསུངས་པ་རེད། བརྗེད་ངས་ཕར་བརྗེད་སོང་ན་རྡོ་རྗེ་སེམས་དཔའ་ལ་སོགས་པ་དེ་ནི་སངས་རྒྱས་ཚོ་གིས་བྱིན་གྱིས་བརླབས་ཐུབ་མ་རེད་གསུངས་པ། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབས་ཞེས་གསུངས་པ་དང་། ཆོས་ཐོས་པའི་གི་ཕན་ཡོན་མང་པོ་ཅིག་གསུང་གི་ཡོད་རེད། ཐོས་ནས་ཕན་ཡོན་ཡོད་པ་ནང་བཞིན་དེ་ནི་སེམས་ལ་མ་བརྗེད་པ་བྱས་ནས་དེ་ནི་ཉམས་ལེན་བྱས་ནས་འདུག་བསམ་ཚུལ་འདུག་ཉར་དགོས་རེད་གསུངས་པ་དང་། ལྷག་པའི་བསམ་པ་བསྐུལ་བའི་མདོ་ལས་སོ། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། བུ་རམ་གྱི་ཤིང་ཤུན་ཟེར་བུ་རམ་གྱི་ཤིང་གི་པགས་པ་དེ་གསུངས་པ་རེད། ཤིང་ཤུན་ཤིང་གི་པགས་པ་དེ་ལ་སྙིང་པོ་གང་ཡང་ཡོད་མ་རེད། ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག། བུ་རམ་མངར་མོ་ བྲོ་བ་ཡོད་པ་དེ་ག་རེ་ཟེར། པགས་པའི་ནང་དེ་ན་ཡོད་རེད། པགས་པ་ཁོ་རང་མ་རེད་གསུང་བ་རེད། ཡིན་ད། དགའ་བའི་བྱ་བའི་རོ་ནི་ནང་ན་འདུག། ཤུན་པ་ཟོས་པའི་མི་ནི་བུ་རམ་རོ། ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ། བུ་རམ་ཤིང་ཐོབ་སོང་ཟེར་བྱས། དེ་པགས་པ་དེ་ཟོས་བསྡད་ན། བུ་རམ་གྱི་པགས་པ་དེ་གིས་དེ་བུ་རམ་གྱི་རོ་གི་བྲོ་བ་དེ་མྱོང་ཐུབ་མ་རེད། འོ་རེད། དེ་ཡིན་དུས་ག་ལ། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་དེ། ཤུན་པ་ནང་བཞིན་དེ་ང་ཚོ་སྐད་ཆ་བཤད་ཡ་དེ་རེད་གསུང་བ་རེད། ཕར་ཚུར་རྩོད་པ་རྒྱབ། བཤད་ར། འོ། ཆོས་བཤད་བྱ་དང་རེད་གསུང་བ་རེད་ད། དོན་དག་ག་རེ་བྱེད་དགོས་ཟེར་ན། རོ་ལྟ་བུ་ནི་འདི་ལ་དོན་སེམས། རོ་ལྟ་བུ་དེ་ཆོས་ཐོས་བསམ་བྱེད་པའི་གི་དོན་དེ་ལ་བསམ་བློ་བཏང་ནས་ཉམས་ལེན་བྱེད་ཡ་དེ་རེད་གསུང་བ་རེད། དོན་ཡིན་དེ་ཟེར། དེ་ལྟ་བས་ན་སྨྲ་ལ་དགའ་སྤངས་ཏེ། རྟག་ཏུ་བག་ཡོད་བྱོས་ལ་དོན་སོམས་ཤིག་ཏུ། དེ་ཡིན་དུས་གང་ལ་ཞེས་མི་ལ་བཤད་ཀྱི་དུ་ཚ་ཕར་བཞག་ནས། ཆོས་སྒྲུབ་པ་ཉམས་ལེན་བྱས་ནས་སེམས་ཐོག་ལ་ཚུར་བཀོད་དགོས་རེད་གསུང་བ་རེད། རྟག་ཏུ་བག་ཡོད་བྱོས་ལ་དོན་སེམས་དོན་སོམས་ཤིག་ཞེས་གསུངས་པའོ་གསུངས་འདུག་འོ་དེ་བྱས། དེ་ནས་གཉིས་པ། མ་བསམ་པའི་ཉེས་དམིགས་རེད་ཤག་གཉིས་པ། ཆོས་མ་བསམ་པའི་ཉེས་དམིགས་དེ། གལ་ཏེ་ཐོས་པའི་དོན་བསམ་པ་དང་མི་ལྡན་ན་ཟེར་བ། གལ་ཏེ་ཐོས་པའི་གི་དོན་དེ་བསམ་པ་དང་མི་ལྡན་ན་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་སྲེད་པ་སེལ་བར་མི་ནུས་པས་དེར་འདུག་བ། ཐོས་པའི་དོན་དེ་ཐོས་པ་རྒྱ་ཆེན་པོ་བྱས། ད་དེ་ཉོན་མོངས་ཀྱི་གྲོགས་སུ་སོང་ན་གསུང་བ་རེད། ཉོན་མོངས་པའི་གཉེན་པོར་མ་སོང་། ཉོན་མོངས་པའི་གྲོགས་སུ་སོང་ན་དེ་ནི་ཆོས་ཐོས་པའི་གོ་མ་ཆོད་པ་རེད། ཟེར་ནས། དེ་དུས་ག་ལ་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གི་སྲེད་པ་དེ། དེ་ལ་སྲེད་པ། དེ་ལ་སེམས་ཞེན་པ། སེམས་ཀྱི་འཛིན་པ་ཞུགས་པ་ཟེར། སྲེད་པ་ཟེར། སྲེད་པ་སེལ་བར་མི་ནུས་པས་ཉོན་མོངས་པའི་དབང་གིས་ངན་སོང་དུ་འགྲོ་བར་འགྱུར་ཏེ། དཔེ་ཆ་མང་པོ་སྦྱངས། ཉམས་ལེན་མ་བྱས་ན་ཁོ་ངན་སོང་འགྲོ་གི་རེད། ངན་སོང་འགྲོ་བར་འགྱུར་ཏེ། དཀོན་བརྩེགས་ལས། འོད་སྲུང་འདི་ལྟ་སྟེ། དཔེར་ན་མི་ལ་ལ་ཞིག་རྒྱ་མཚོ་ཆེན་པོའི་ཆུས་ཁྱེར་ལ། ད་ཆུའི་རྒྱ་མཚོ་ཆེན་པོ་དེ་ཆུ་ཐམས་ཅད་དང་འདུས་པའི་གི་ད་མཚོ་ཆེར་བདེ་བར་ཡིན་ཏེ། རྒྱ་མཚོ་ཆེན་པོའི་ཆུས་ཁྱེར་ལ། ཆུས་སྐོམ་ཤིན་ཏུ་འཆི་བའི་དུས་བྱེད་པ་བཞིན་དུ། དེ་ནི་ཆུས་ཁྱེར་འགྲོ་དགོས་པ་རེད། དེ་ནི་ཆུ་ཁྱེར་འགྲོ་ཚེ་དེ་ནི་ཆུ་དེ་འཐུང་མ་ཤེས། ཆུའི་ནང་ལ་སྐོམ། ཁ་སྐོམ་ནས་ཤི་འགྲོ་དགོས་པ་རེད། དཔེ་དེ་བཞིན་དུ། དགེ་སྦྱོང་ངམ་བྲམ་ཟེ་ཁ་ཅིག་རང་གིས་ཆོས་མང་པོ་ཐོས་ཤིང་ཀུན་ཆུབ་པར་བྱས་ཀྱང་དེ་འདོད་ཆགས་ལ་སྲེད་པ་མི་སེལ། ཉོན་མོངས་ཀྱི་སྐྱོན་དེ་ག་ཐམས་ཅད་མཐོང་གི་ཡོད་རེད་དེ། ཉོན་མོངས་པའི་གཞན་དབང་དུ་སོང་ནས་འདོད་ཆགས་ཀྱི་སྲེད་པ་མི་སེལ། འདོད་ཆགས་ལ་སྲེད་པའི་སྲེད་པ་དེ་མི་སེལ། མི་སེལ། མི་སེལ་ཟེར་ན་ཕར་མེད་པ་མ་བཟོ་གསུང་བ་རེད། ཞེ་སྡང་ལ་སྲེད་པ་མི་སེལ། གཏི་མུག་ལ་སྲེད་པ་མི་སེལ། དེ་དག་ནི་ཆོས་ཀྱི་རྒྱ་མཚོར་ཁྱེར་ལགས་སོ། ཆོས་ཀྱི་རྒྱ་མཚོ་ལྟ་བུ་གི་ད་ཁྱེར་འགྲོ་གི་རེད། འགྲོ་གི་རེད་དེ། ཆོས་དེ་དག་ཐམས་ཅད་ཉོན་མོངས་པའི་གཉེན་པོར་འགྲོ་མ་ཐུབ་པ་རེད། ཉོན་མོངས་པའི་སྐོམ་ཤིན་ཏུ་སོང་ནས་ཉོན་མོངས་པས་གདུངས་ནས་ཉོན་མོངས་པའི་གཞན་དབང་དུ་སོང་ནས་འཆི་བའི་དུས་བྱེད་པར་འགྱུར་ཏེ། དེ་ད་ག་པར་འགྲོ་བར་ཟེར་ན་ངན་འགྲོར་འགྲོ་བར་འགྱུར་རོ། ཞེས་པ་དང་ཏིང་འཛིན་རྒྱལ་པོའི་མདོ་ལས། གལ་ཏེ་མང་དུ་ཐོས་པས་བདེ་རྒྱགས་ཤིང་། ཐོས་པས་ཀྱང་ནི་ཚུལ་ཁྲིམས་མི་སྲུང་ན་སོ། གཞུང་ལུགས་ལ་ཐོས་བསམ་རྒྱ་ཆེན་པོ་བྱས། ཐོས་པས་དེ་ནི་ང་ཐོས་པ་རྒྱ་ཆེན་པོ་ཡིན། ང་མཁས་པ་ཆེན་པོ་ཅིག་ཡིན་བསམ་པས་དེ་ནི་སེམས་ལ་ང་རྒྱལ་གྱིས་ཁེངས། ཀྱིས་རྒྱགས་ཤིང་ཟེར་བ་ཅིག་ཐོས་པས་ཀྱང་ནི་ཚུལ་ཁྲིམས་མི་སྲུང་། དེ་ནི་ཐོས་པ་རྒྱ་ཆེན་པོ་ཅིག་དེ་ག་ལ་ཉོན་མོངས་པ་ཤུགས་ཆེན་པོ་ཡོད་རེད། ཉོན་མོངས་པ་དེ་གིས་དེ་ནི་ཚུལ་ཁྲིམས་སྲུང་ཐུབ་ཀྱི་ཡོད་མ་རེད་གསུངས་པ་དང་། ཐོས་པས་ཀྱང་ནི་ཚུལ་ཁྲིམས་མི་སྲུང་ན། ཚུལ་ཁྲིམས་འཆལ་བས་ངན་འགྲོ་བདེ་འགྲོ་སྟེ། ཚུལ་ཁྲིམས་འཆལ་སོང་ན་དེ་ངན་འགྲོ་འགྲོ་གི་རེད། ང་ཚོ་དཔེར་ན་ང་ཚོ་དབུ་མ་འཇུག་པ་ན་ཡོད་པ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཚེ་ཕྱི་མ་ཅིག་མངོན་མཐོ་གི་མངོན་མཐོ་ལྷ་ཡི་མིའི་རྟེན་བཟང་ཐོབ་པར་བྱེད་པའི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ཚུལ་ཁྲིམས་རེད། འོ་དེ་ཚུལ་ཁྲིམས་མ་སྲུང་ན་ཆོས་མཁས་པ་ཡིན་ན་ཕན་ཐོགས་ག་ཡོད་མ་རེད་གསུང་བ་རེད། ཚུལ་ཁྲིམས་འཆལ་བས་ངན་འགྲོ་བདེ་འགྲོ་སྟེ། ཐོས་པ་མང་པོས་དེ་ལ་སྐྱོབ་མི་ནུས། ཐོས་པ་རྒྱ་ཆེན་པོ་ག་ཚོད་ཡིན་ན་དེ་གིས་སྐྱོབ་ཐུབ་ཀྱི་མ་རེད། ག་ཚོད་ཆོས་སྐྱོབ་པ་དེ་ཉོན་མོངས་པ་མེད་པ་བཟོ་བ་རེད། ཉོན་མོངས་པའི་གཉེན་པོ་བཟོ་ན་སྐྱོབ་པ་རེད། ཉོན་མོངས་པའི་གཉེན་པོ་མ་བཟོ་ན་སྐྱོབ་མ་ཐུབ་པ་རེད། འོ། ཞེས་གསུངས་པའོ། གསུངས་འདུག་ད། དེའི་ཕྱིར། གཉིས་པ་དེ་ཐོས་པའི་གི་ཆོས་བསམ་པ་བཟུང་། ད་གཉིས་པོ་དེ་ཆོས་ཐོས་པའི་གི་བསམ་པ་བཟུང་། གསུམ་པ་རེད། ཆོས་གཉིས་པོ་དེ་ཐོས་པའི་གི་ཆོས་ཐོས་པའི་ཆོས་བསམ་པ་བཟུང་། གསུམ་པ་བསམ་པའི་གི་དོན་དབེན་པའི་གནས་སུ་བསྒོམ་པ་ལ་བསྒོམ་པ་གདམས་པ་ལ་བདུན་ཏེ། དབེན་པའི་གནས་སུ། དབེན་པའི་གནས་སུ། དབེན་པའི་གནས་སུ་བསྒོམ་པ་དགོས་དེ་ས་རེད། དབེན་པའི་གནས་སུ་བསྒོམ་པར་བསྐུལ་བ་དང་། དབེན་པར་མ་དད་པའི་ཉེས་དམིགས། གནས་ཀྱི་དབེན་པའི་གནས་ཀྱི་མཚན་ཉིད། ལེ་ལོར་མི་སྡུག་ཅིང་། ལེ་ལོར་མི་སྡུག་ཅིང་དགེ་སྦྱོར་ལ་བསྐུལ་བ། བསླབ་པ་དང་སྡོམ་པ་ལ་གཡེང་བར་མི་བྱེད་པ། གཉིད་དང་རྨུགས་པས་དུས་འདའ་བར་མི་བྱེད་པ། ལུས་ངག་བསམ་གཏན་གྱི་ཡན་ལག་ལྔས་གནས་པར་བྱེད་པའོ། ད་དང་པོ་དབེན་པའི་གནས་སུ་བསྒོམ་པར་བསྐུལ་བ་ཟེར་རེད་ཤག་དབེན་པའི་གནས་སུ་བསྒོམ་པར་བསྐུལ་བ། དེ་ལྟར་བསམས་པས། ད་ད་ལྟ་གོང་དུ་གསུངས་པའི་ཆོས་ཐོས་པ་རྒྱ་ཆེན་པོ་གཞུང་ལུགས་རབ་འབྱམས་ལ་ཐོས་པ་རྒྱ་ཆེན་པོ་བྱས་ནས་དེ་ལ་བསམ་བློ་བཏང་ནས་ད་ཆོས་ཐོས་པའི་གི་སྒྲོ་འདོགས་བཅད། བསམ་པའི་གི་གཏན་ལ་ཕབ་སོགས་དེ་རེད། དེ་ལྟར་བསམས་པས་གོ་བའི་དོན་དེ་དབེན་པའི་གནས་སུ་བསྒོམ་པའི་ཕྱིར། དབེན་པའི་གནས་སུ་ད་སྒྲུབ་པ་ཉམས་ལེན་བྱེད་དགོས་རེད་གསུངས་པ། ཟབ་དོན་རྙེད་ནས་གཅིག་པུར་དབེན་གནས་བསྟེན། དབེན་གནས་གའོ་ན་ས་གནས་ག་ཆད་སོང་བའི་ས་རེད། དབེན་པར་གནས་པ་བསྟེན། དབེན་པའི་གནས་དེ་བསྟེན་དགོས་རེད། རྩ་ཚིག་དེ་རེད། གཞུང་གི་རྩ་བའི་ཚིག་ཞེས་པས་ཇི་ལྟར་བྱ་ཞེ་ན། དབེན་པའི་གནས་སུ་ཆོས་ཀྱི་དོན་བསྒོམ་པ་དེ་རྩ་བའི་དགེ་བའི་རྩ་བ་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་བ། ད་དབེན་པའི་གི་གནས་སུ་སོང་། ད་གཞན་ཐོས་པ་རྒྱ་ཆེན་པོ་བྱས་ཞེས་པ་དེ་ད་སྒྲུབ་པ་ཉམས་ལེན་བྱས་ནས་དབེན་པའི་གནས་ལ་ད་ཉམས་ལེན་བྱས་ན་ད་དགེ་རྩ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ཆགས་དགོས་པ་རེད། ད་ལག་ལེན་ལ་བསྟར་དགོས་པ་རེད། འོ་དེ་ཁྱད་པར་དུ་འཕགས་པ་ཡིན་ཏེ། དཀོན་མཆོག་སྤྲིན་གྱི་མདོ་ལས། བྱམས་པ་ཞལ་ཏ་བྱེད་པའི་ཞལ་ཏ་ཟེར་ན་ཡར་མར་དགོན་པའི་ནང་གི་ཡར་མར་ཅིག་ཞབས་ཕྱི་ཞུ་མཁན་ཞལ་ཏ་བ། ཅིག་དོན་གཉེར་བ། འོ་དེ་འདྲའི་ཆོས་འགྲིམ་པ་ལྟ་བུ་དེ་འདྲའི་རེད། ཞལ་ཏ་བྱེད་པའི་གི་བྱང་ཆུབ་སེམས་དཔའ་འཛམ་བུ་གླིང་གང་བ། བདག་གིས་ཀྱང་ཟེར་ལ་འཛམ་བུ་གླིང་གང་བ་དེ། ད་དགེ་འདུན་གྱི་ཞལ་ཏ་བྱས་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། ཨོ་དེ་འདྲ་ཡོད་རེད་དེ། དེ་དག་གི་འཛམ་གླིང་གང་བ་ལྟ་བུ་མང་པོ་བརྗོད་ན་ཡང་། ལུང་འབོག་པ་དང་། དེ་ནི་ཆོས་ཀྱི་དཔེ་ཆ་ཚོ་ཁ་ངོ་ཕར་ལུང་འབོག་ང་ཚོས་ལུང་གནང་ཟེར་འདུག་བ། ལུང་འབོག་པ་དང་། ཁ་འདོན་ལ་བརྩོན་པའི་བྱང་ཆུབ་སེམས་དཔའ་གཅིག་ལ་རིམ་གྲོ་དང་བསྙེན་བཀུར་བྱའོ་འདུག་བ། བྱང་ཆུབ་སེམས་དཔའ་ད་ལུང་འབོག་མཁན། ཁ་འདོན་ལ་བརྩོན་མཁན། དེ་འདྲའི་དགེ་བ་བྱེད་མཁན་དེ་ཁྱད་པར་དུ་འཕགས་པ་རེད་གསུངས་པ་རེད། བྱའོ། ད་ལུང་འབོག་པ་དང་ཁ་འདོན་ལ་བརྩོན་པའི་བྱང་ཆུབ་སེམས་དཔའ་འཛམ་བུ་གླིང་གང་བ་དག་གིས་ཀྱང་ནང་དུ་ཡང་དག་འཇོག་ལ་བརྩོན་པར་བྱང་ཆུབ་སེམས་དཔའ་གཅིག་ལ་རིམ་གྲོ་དང་བསྙེན་བཀུར་བྱའོ་གསུངས་པ། ད་དེ་འདྲའི་ལུང་འབོག་མཁན་ཁ་འདོན་དགེ་སྦྱོར་ལ་བརྩོན་མཁན་འཛམ་བུ་གླིང་གང་དེ་ངས་དེ་འདྲའི་མང་པོ་ཞིག་ཡོད་ན་ཡང་ཁ་འདོན་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཞི་གནས་དང་ལྷག་མཐོང་གི་ཉམས་ལེན་ལ་བརྩོན་མཁན་དེ་འདྲའི་གཅིག་དེ་ཁྱད་པར་དུ་འཕགས་པ་རེད་གསུངས་པ་ད། འོ་དེ་འདྲའི་ཁྱད་པར་ཡོད་ད། དེ་ག་ཟེར་དེ་ཅིའི་ཕྱིར་ཞེ་ན། འདི་ནི་ཤེས་རབ་ཀྱི་ལས་ཏེ་ཟེར་བ། ཤེས་རབ་ཀྱི་ལས་བྱ་དཀའ་བའོ། སེམས་ལ་སེམས་བཞག་ནས་དེ་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ལས་སླ་པོ་མ་རེད། དཀའ་ལས་ཁག་པོ་རེད་གསུངས་པ་རེད། འདི་ནི་ཤེས་རབ་ཀྱི་ལས་ཏེ་ཤེས་རབ་ཀྱི་ལས་ཏེ་བྱ་དཀའ་བའོ། བླ་མའོ། བླ་མ་ཟེར་ན་གོང་མ། འོ་བླ་ན་མེད་པའོ་ཟེར། ཐམས་ཅད་ལས་ཁྱད་པར་དུ་འཕགས་པ་རེད། དེ་ག་རེ་ཟེར་ན་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཐུབ་ཀྱི་ཡོད་རེད། ད་གཞན་གཅིག་གི་ལུང་འབོག་ཁ་འདོན་འདོན་དེ་ཅི་དེ་དགེ་བ་བསགས་པ་རེད། དེ་གཅིག་ཟག་བཅས་ཀྱི་དགེ་བ་རེད། འཇིག་རྟེན་ནང་ལ་དེར་བརྟེན་པའི་ཅིག་བདེ་སྐྱིད་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། མ་གཏོགས་ཅིག་འཁོར་བ་ལས་ཐར་ཡག་གི་ཐབས་སུ་འགྱུར་གི་ཡོད་མ་རེད། ད་ལྟ་འདི་སྒྲུབ་པ་ཉམས་ལེན་བྱས་བསྡད་མཁན། དབེན་པའི་གནས་སུ་ཉམས་ལེན་བྱས་བསྡད་མཁན་དེ་གིས་འཁོར་བ་ལས་ཐར་བའི་ད་ཐབས་བླ་ན་མེད་པ། ད་དེ་ལས་ད་ཁྱད་པར་དུ་འཕགས་པ་ཅིག་མེད་པ་ཡིན་པ་རེད། འོ་དེ་འདི་ལ་ཐམས་ཅད་ལས་ཁྱད་པར་དུ་འཕགས་པའོ་ཞེས་པ་དང་ཏིང་ངེ་འཛིན་མཆོག་དམ་པའི་མདོ་ལས། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གང་བར་སྦྱིན་པ་བྱིན། དེ་ཟེར་ད་སྟོང་གསུམ་གྱི་སྟོང་ཆེན་པོ་འདུག་ག། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་གང་བར་ལ་ད་སྦྱིན་པ་དེ་འདྲའི་རྒྱ་ཆེན་པོ་བྱིན། སྦྱིན་པ་བྱིན། དེ་ནས་ཚུལ་ཁྲིམས་བསྲུང་། བཟོད་པ་ལ་སྤྱོད་ཅིང་བཟོད་པ་སྒོམ་པ། སྤྱོད་ཅིང་མང་དུ་ཐོས་པ་མཆོག་ཏུ་གྱུར་པ་དེས་ཟེར་བ། མི་ཞིག་གིས་ཉིན་གཅིག་གམ་མཚན་གཅིག་ཏིང་ངེ་འཛིན་དུ་ཞུགས་པའི་ཆ་ཙམ་དུ་མི་ཕོད་དེ་ཟེར་བ། མི་གཅིག་གིས་ཉིན་གཅིག་ཐུན་གཅིག་ལ་ཏིང་ངེ་འཛིན་ཞུགས་པ་དེ་བསོད་ནམས་ཆེ་གི་རེད་གསུང་བ་ལྟར་ཀྱང་ཙམ་དུ་མི་ཕོད་དོ། དེ་ཅི་ཕྱིར་ཞེ་ན། མང་དུ་ཐོས་པའི་གང་ཟག་ནི་རིའམ་རྒྱ་མཚོ་ལྟར་ང་རྒྱལ་གྱི་སེམས་ཆེའོ། དེ་ཐོས་པ་རྒྱ་ཆེན་པོ་ཞིག་བསགས་བཞག་བསྡད་པ་དེ་ཅིག་དཔེ་རྩ་བ་མཁས་པ་དེ་ཚོ་ནི་ང་ཚོ་ཆེན་པོ་ཡིན་རྫིག་པོ་ཡིན། དེ་གཞན་དག་ཁོང་ཚོ་ལ་ཐོས་པ་ཡོད་མ་རེད་ཟེར་དཔེ་མཐོང་ཆུང་བྱེད་ཀྱི་ཡོད་རེད། འོ་དེ་གི་ང་རྒྱལ་ཆེན་པོ་རེད་གསུང་བ་དེ་རེད། རིའམ་རྒྱ་མཚོ་ལྟར་ང་རྒྱལ་གྱི་སེམས་ཆེའོ། དེ་ལྟར་ང་རྒྱལ་གྱི་སེམས་ཆེ་བས་ནི་ངན་སོང་རེད་བ། ངན་སོང་དུ་སྡུག་བསྔལ་དཔག་ཏུ་མེད་པར་འགྱུར་ཞིང་དེ་ལས་ཐར་ནས་ཀྱང་བྱར་སྐྱེ་བ། བྱ་ལུས་ལ་སྐྱེ་གི་རེད། སྐྱེ་བར་འགྱུར་རོ། གང་ལ་བསམ་གཏན་དང་ཏིང་ངེ་འཛིན་ཡོད་པ་དེ་ནི་སྐྱེ་ཤི་འཁོར་བའི་རྒྱུན་གཅོད་ཅིང་། དེ་སྡིག་ལྕི་བ་ཐམས་ཅད་བྱང་བར་འགྱུར་རོ། འགྱུར་རོ། ཏིང་ངེ་འཛིན་ལ་མཉམ་པར་བཞག་ནས། སེམས་ལ་སེམས་མཉམ་པར་བཞག་ནས། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་དེའི་སྒང་ལ་དེ་ནི་ཀྱི་མཉམ་བཞག་གནས་བསྡད་པ་དེ་གིས་ཉོན་མོངས་པ་ཐམས་ཅད་ཕར་བཅོམ་ནས། དེ་ནི་འཁོར་བ་ལས་ཐར་བའི་གི་ཐབས། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ད་དེ་རེད་གསུང་བ་རེད། མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ཟེར་དེ་རེད། ཞེས་གསུངས་པས་དེ་ནི་ཟང་ཟིང་དང་གཡེང་བ་ཐམས་ཅད་སྤངས་ནས་དབེན་པར་གནས་པའི་གི་ཏིང་ངེ་འཛིན་ཡང་དག་པར་འཕེལ་བ་ཡིན་ལ། གལ་ཏེ་གྲོང་དང་འདུ་འཛི་ལ་སོགས་པ་དེད་ནས་བསྒོམ་པར་འདོད་ཀྱང་གཡེང་བའི་དབང་དུ་འགྲོ་བའི་ཕྱིར་རྟག་ཏུ་དབེན་པ་བསྟེན་པར་བྱ་སྟེ་ཟེར་བ། ཅིག་ང་ཚོ་གྲོང་དང་གྲོང་ཁྱེར་དེ་ཟང་ཟིང་གི་ནང་ལ་ཅིག་ད་ཅིག་ཉམས་ལེན་ཅིག་བྱེད་འདོད་ཡོད་ན་ག་དུས་ན་ཅིག་བར་ཆད་ཅིག་འཕྲད་བསྡད་ཀྱི་རེད། ཅིག་ཏིང་ངེ་འཛིན་ཡག་པོ་ཅིག་སྒོམ་ཐུབ་མ་རེད། ད་མི་དང་པོ་ནས་ཏིང་ངེ་འཛིན་ཅིག་བསྒོམས་ནས་མངོན་པར་བྱང་ཆུབ་པ་བྱས་ན་གཞན་གྱིས་གནོད་ཐུབ་མ་རེད། ང་ཚོ་ལས་དང་པོ་པ་ཅིག་ད་ཁག་པོ་ཞེ་དྲག་རེད། འོ་དེ་ཡིན་དུས་ཀ་ནི་ཅིག་གྲོང་དང་གྲོང་ཁྱེར་ལ་གནས་ནས་ཅིག་ཏིང་ངེ་འཛིན་སྒོམ་བསམ་ན་ཡང་ཡང་དག་པ་ཅིག་ཡོང་གི་མ་རེད་གསུང་བ་རེད། འོ་དེ་གཡེང་བའི་དབང་དུ་འགྲོ་བའི་ཕྱིར་རྟག་ཏུ་དབེན་པ་བསྟེན་པར་བྱ་སྟེ། ཟླ་བ་སྒྲོན་མའི་མདོ་ལས། གྲོང་དང་གྲོང་ཁྱེར་དག་ལ་དགའ་སྤོངས་ལ། རྟག་ཏུ་དབེན་ཞིང་ནགས་ཁྲོད་བསྟེན་པར་གྱིས། བསེ་རུ་ལྟ་བུ་རྟག་ཏུ་གཉིད་མི་བྱོས། རིང་པོར་མི་ཐོགས་ཏིང་འཛིན་མཆོག་ཐོབ་འགྱུར། དེ་གནས་དབེན་པ་ལ་བསྡད་ནས། ཁོ་ལོ་དང་ཟླ་བ་ཕུལ་ནས་བསྡད་འོང་དུས་ག་ལ་དེ་ནི་དེ་ཕར་ཅིག་བྱང་ཆུབ་ནས་དེ་དང་འབྲེལ་བ་དེ་ཤུགས་ཆེ་རུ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 ་དེ་གནས་དབེན་པ་ལ་སྡོད་དུས་ལྷོད་ཤི་རེ། དེ་ནི་སེམས་གཡེང་བ་མེད་པ། རྣམ་རྟོག་གིས་མ་སྤྲོས་པ། དེ་ནི་ཆོས་དབྱིངས་ཀྱི་ངང་ལ་བཞག་ནས་ཐུགས་སུ་བཏབ་བྱས་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་གསུངས་པ། ཏིང་ངེ་འཛིན་རོ། རིང་པོར་མི་ཐོགས་ཏིང་འཛིན་མཆོག་ཟེར་ན་དེ་ཏིང་ངེ་འཛིན་དེ་ཅིག་ཞི་གནས་ཀྱི་ཏིང་ངེ་འཛིན་ཙམ་མ་ཡིན་པ་ཕྱག་རྒྱ་ཆེན་པོའི་གནས་ལུགས་ཀྱི་ཏིང་ངེ་འཛིན་རེད། ཞི་ལྷག་ཟུང་དུ་འབྲེལ་བ་ཏིང་འཛིན་མཆོག་ཐོབ་འགྱུར་ཞེས་གསུངས་པས། རི་ཁྲོད་དང་ནགས་ཁྲོད་ལ་སོགས་པ་དབེན་པའི་དགོན་པར་གནས་ཤིང་། ནང་དུ་ཡང་དག་འཇོག་ལ་བརྩོན་པར་གནས་པ་འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་ཡིན། ད་སངས་རྒྱས་ཐམས་ཅད་མངོན་པར་རྫོགས་པར་སངས་འདུག་སེ་རྒྱས་པ་རེད། ད་ང་ཚོ་ངོ་ཅིག་མ་འོངས་པ་དེ་ལྟར་སློབ་པ་རྣམས་ལ་ཡང་ཐུགས་མཉེས་ཤིང་རང་གཞན་གྱི་དོན་ཐམས་ཅད་འགྲུབ་པར་འགྱུར་བ་ཡིན་ཏེ། འདས་པའི་སངས་རྒྱས་ཐམས་ཅད་ད་མངོན་པར་རྫོགས་པ་དེ་གནས་དབེན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། མ་འོངས་པ་སངས་རྒྱས་ཐམས་ཅད་དེ་ལ་བརྟེན་ནས་སངས་རྒྱས་པ་རེད། ད་ལྟའི་གི་སངས་རྒྱས་ཐམས་ཅད་ཡང་ཐབས་དེ་ལ་བརྟེན་ནས་འདུག་སེ་ཕྱིན་པ་རེད་གསུང་བ་རེད། ད་ཕེབས་ནས། དབེན་པར་བསྡད་པའི་གི་དེ་ནི་ཕན་ཡོན་གང་ཞེ་ན། ཟླ་བ་སྒྲོན་མའི་མདོ་ལས་སོ། རབ་ཏུ་བྱུང་ནས་ཆོས་སྤྱོད་ཅི་འདྲ་བར། ཟས་དང་སྐོམ་དང་བྱུག་པ་གོས་རྣམས་དང་། མེ་ཏོག་སྤོས་དང་ཕྲེང་བ་རྣམས་ཀྱིས་ནི། ཁྱུ་མཆོག་བརྒྱ་ལ་བསྙེན་བཀུར་བྱས་མི་འགྱུར། ཁྱིམ་ནས་ཁྱིམ་དུ་རབ་ཏུ་བྱུང་ནས་ད་ཆོས་ག་རེ་རེ་ཅིག་བྱེད་དགོས་ཟེར་ན། ཅིག་སངས་རྒྱས་ལ་ཡང་དེ་ནི་ཅིག་ཞལ་ཟས་ལ་སོགས་པ་ཟས་དང་། དེ་ནི་ཅིག་ཡོན་ཆབ་ལ་སོགས་པ་སྐོམ་དང་། དེ་ནི་ཅིག་དྲི་ཆབ་ལ་སོགས་པ་བྱུག་པ་གོས་རྣམས་དང་། ད་ག་ནང་བཞིན་མེ་ཏོག་དང་སྤོས་དང་ཕྲེང་བ་རྣམས་ཀྱིས་ནི་ཁྱུ་མཆོག་བརྒྱ་ལ་བསྙེན་བཀུར་བྱས་མི་འགྱུར། སངས་རྒྱས་ལ་དེ་མཆོད་པ་མ་རེད་གསུང་བ་རེད། མཆོད་པ་རེད་ད་རེད་དེ་མཆོད་པ་ཡང་དག་པ་ཞིག་མ་རེད་གསུང་བ་རེད། ཆོས་བསྙེན་བཀུར་བྱེད་མི་འགྱུར། བྱེད་མི་འགྱུར། གང་ཞིག་བྱང་ཆུབ་དོན་དུ་འདོད་ཅིང་། གང་ཟག་གང་ཞིག་ད་བྱང་ཆུབ་དོན་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་པ་འདོད་བྱེད་ཅིང་། འདུས་བྱས་ངན་པ་ཡིད་འབྱུང་སེམས་ཀྱིས་ནི། འདུས་བྱས་ངན་ལ་ཡིད་འབྱུང་ཟེར་ན་ངེས་འབྱུང་གི་སེམས་སྐྱེས་ནས། དང་འདོད་ཡོན་ལྔ་ལ་ཆགས་ཞེན་མེད་པ། ངེས་འབྱུང་སེམས་ཀྱིས་ནི། དགོན་པར་ཕྱོགས་ཏེ་གོམ་པ་བདུན་བོར་ནས། དགོན་པའི་གི་ཕྱོགས་སུ། དགོན་པ་ཟེར་ན་གནས་དབེན་པ། དབེན་པའི་ཕྱོགས་སུ་གོམ་པ་བདུན་བོར་བ། འདི་ནི་དེ་བས་བསོད་ནམས་ཁྱད་པར་འཕགས། ད་གནས་དགོན་པ་གནས་དབེན་པ་ལ་གནས་ཏེ། ད་ཏིང་ངེ་འཛིན་ལ་མཉམ་པར་བཞག་ན་ད་བསོད་ནམས་དཔག་ཏུ་མེད་པ་བཤད་མི་དགོས་པ་རེད། ཅིག་གོམ་པ་བདུན་བོར་ནས་ད་ང་ཅིག་འཁོར་བའི་ཆོས་ལ་སྙིང་པོ་མི་འདུག་ད་ངས་ཆོས་ཅིག་ཉམས་ལེན་ཅིག་མ་བྱས་འགྲིག་ས་མ་རེད་བསམ་ནས་ཅིག་ད་དགོན་པའི་ཕྱོགས་སུ་གོམ་པ་བདུན་རེ་སུ་བོར་སོང་ན་ད་བསོད་ནམས་ཞེ་པོ་ཅིག་ཡོད་རེད་གསུང་བ་རེད། དཔག་ཏུ་མེད་པ་ཞིག་ད་དེ་ནས་རིམ་པ་བཞིན་དུ་སོང་ནས་དེ་ནས་དབེན་པ་ལ་སོང་། དབེན་པའི་གནས་ལ་གནས། སྒོམ་ཉམས་ལེན་བྱེད་ད་ད་བསོད་ནམས་ག་ཚོད་ཡོད་རེད། བསམ་གྱིས་མི་ཁྱབ་པ་རེད། ད་ཁྱོད་ང་ཚོ་ད་ལྟ་དེ་ང་ཚོ་ཞེས་པ་དང་སངས་རྒྱས་མེ་ཏོག་སྣ་ཚོགས་ཀྱི་གཏམ་རྒྱུད་ལྟ་བུ་བྱམས་པ་སེང་གེ་སྒྲ་ཆེན་པོའི་མདོ་ལས་འདུག་སངས་རྒྱས་མེ་ཏོག་སྣ་ཚོགས་ཀྱི་ཁྱེའུ་ཆོས་དང་ཆོས་བཟང་ལ་གསུངས་པའི་གཏམ་རྒྱུད་ལྟ་བུ་ད་བཞིན་ཕྱིས་སོང་བ་དེ་རེད། འདི་ཁེ་ཁེ་ཚ་ཁི་ཁི། ང་གི་གཉིས་པོ་དེ་ཐུགས་སུ་གསུངས། གསུམ་པ། དབེན་པའི་གནས་སུ་གོམ་པ་དང་པོ་ལ་བདུན་གྱི་དེ་ཚོ་ག་ད། གི། མ་དད་པའི་ཉེས་དམིགས། ད་འདི་ངེ་གི་གུ་ངེ་ས་རེད། འ་གི་གུ་འི་རེད་ས། རེད། འ་གི་གུ་འི་མ་རེད། ང་གི་གུ་ངི་ཟེར་བཞག་དགོས་རེད་ད། ད་དེ། གཉིས་པ་དབེན་པར་མ་དད་པའི་ཉེས་དམིགས་དེ་རེད་ཤག་དབེན་པར་མ་དད་པའི། ད་ལྟ་ང་ཚོ་ཐར་རྒྱན་ན་ཡོད་པ། ལུས་འདུ་འཛི་ལ་དབེན་པ། སེམས་རྣམ་རྟོག་ལ་དབེན་པ། ལུས་འདུ་འཛི་ལ་དབེན་པ་ག་ཟེར་ན། འདུ་འཛི་ག་ཟེར་ན། གཉེན་ཉེ་འཁོར། ནང་མི་ཁྱིམ་མཚེས། དེ་ནས་འཇིག་རྟེན་གྱི་བྱ་བཞག་དེ་ཚོ་ནང་ལ་མགོ་འཁོར་བསྡད་པ་དེ་ལུས་འདུ་འཛི་གི་གཞན་དབང་དུ་སོང་བ་རེད། དེའི་གཞན་དབང་དུ་མ་སོང་བ། ལུས་འདུ་འཛི་ལ་དབེན་པ། དེ་འདྲའི་གི་འཇིག་རྟེན་གྱི་དེ་ནི་བྱ་བཞག་གི་གཞན་དབང་དུ་མ་སོང་བ། གནས་དབེན་པ་ལ་གནས་པ་དེ་ལུས་འདུ་འཛི་ལ་དབེན་པ་བྱས། སེམས་རྣམ་རྟོག་ལ་དབེན་པ་ཟེར་བ་དེ་ནི། ཡང་སེམས་གནས་དབེན་པ་སོང་ན་ཡང་ཡང་སེམས་རྣམ་རྟོག་འདྲ་མ་འདྲ་འདོད་ཆགས་ཞེ་སྡང་གཏི་མུག་སོང་ན་ལུས་དབེན་པ་རེད་དེ་སེམས་དབེན་པ་མ་ཆགས་པ་རེད། ཡིན་ཙང་སེམས་དེ་ཚོ་ཅིག་ཉོན་མོངས་པའི་གཞན་དབང་དུ་མ་སོང་བ་དེ་ལ་དེ་ནི་ལུས་འདུ་འཛི་ལ་དབེན་པ། སེམས་རྣམ་རྟོག་ལ་དབེན་པ། འོ་དེ་ཐར་རྒྱན་ན་ཡོད་པ། ཐར་རྒྱན་ན་ཟེར་ཚུལ་ཡོད་རེད། ད་དེ་ཡིན་དུས་ཀ་ལ་དབེན་པར་མ་དད་པའི་ཉེས་དམིགས་གང་ཞེ་ན། གལ་ཏེ་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་ཞིང་ཟེར་བ། བསམ་གཏན་ལ་སློབ་པར་འདོད་པ་རྣམས་ཀྱིས་དགོན་པར་གནས་པ་སྤངས་ཏེ། བསམ་གཏན་ལ་སློབ་པར་འདོད་མཁན་དེ་འདྲའི་ཅིག་ཡིན་ན་ཡང་། དགོན་པ་ལ་གནས་པ་དེ་ཕར་སྤངས། དགོན་པ་ལ་མ་དད་པ་སོང་བ་རེད། གྲོང་དང་གྲོང་ཁྱེར་དག་ཏུ་གནས་ཤིང་རྒྱུ་བར་བྱེད་ན། དེ་ནི་གྲོང་དང་གྲོང་ཁྱེར་དག་ལ་ཡར་ཡར་སོང་མར་མར་སོང་མི་མང་ཚང་མ་འདུ་འཛོམས་བྱས་གོ་མི་མང་པོ་སོ་སོ་ཕྱོགས་གཏོགས་གསོས་ནས་དེ་ལ་བསྡད་ཀྱི་འདུག་བ། འོ་དེ་ཚོ་ད་དཔེ་སྐྱོན་ཆེན་པོ་ཡིན་པ་རེད། རེད་བ། གྲོང་དང་གྲོང་ཁྱེར་དག་ཏུ་གནས་ཤིང་རྒྱུ་བར་བྱེད་ན། བསྟན་པ་འཇིག་བྱེད་ཟེར་བ། རང་གི་སེམས་ལ་ཡོད་པའི་གི་ལུང་རྟོགས་ཀྱི་བསྟན་པ་དེ་ཕར་འཇིག་འགྲོ་གི་རེད་ད། སྔར་ཐོས་བསམ་བྱས་པའི་གི་དེ་ཉམས་འགྲོ་གི་རེད། ཉམས་ལེན་བྱས་པ་དེ་ཉམས་འགྲོ་གི་རེད། ཡིན་ཙང་བསྟན་པ་འཇིག་ཅིང་། དེ་འཇིག་འགྲོ་དུས་སྒང་ལ་ངན་འགྲོའི་གི་ལམ་ལ་ཞུགས་པར་རིག་པར་བྱེད། དེ་ནི་མར་ངན་སོང་གསུམ་ལ་སྐྱེ་འགྲོ་བར་འགྱུར་བྱེད་ཀྱི་རེད། སྔར་ཅིག་སྒྲུབ་པ་ཉམས་ལེན་ཡག་པོ་བྱས་པ་ཡིན་ན་ཡང་དེ་སྒྲུབ་པ་ཉམས་ལེན་མཐར་མ་ཕྱིན། དེ་ནི། ཉོན་མོངས་པ་བག་ལ་ཉལ་བ་དེ་གི་དེ་ཡར་ལངས། ཉོན་མོངས་མངོན་དུ་གྱུར། འོ་བྱེད་དུས་དེ་ནི་ངན་སོང་འགྲོ་ཡག་རྒྱུ་བྱེད་ཀྱི་རེད་གསུངས་པ་རེད། རིག་པར་བྱ་སྟེ། ལྷག་པའི་བསམ་པ་བསྐུལ་བའི་མདོ་ལས། དེ་བཞིན་གཤེགས་པ་མྱ་ངན་ཡོངས་འདས་ནས། བདག་ཅག་གི་སྟོན་པ་ད་ཡང་དག་པ་དེ་མྱ་ངན་ལས་འདས་པ་ཡོངས་སུ་འདས་ནས། བསྟན་པ་རྣམ་པར་འཇིག་པར་གྱུར་པ་ན། དེ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ན་ལུང་རྟོགས་ཀྱི་བསྟན་པ་དེ་བསྟན་པ་རྣམ་པར་འཇིག་པར་གྱུར་པ་ན། དགེ་སློང་དག་ནི་ཤིན་ཏུ་རྒུད་ཅིང་ཁེངས། དེ་ནི་ཅིག་ཕྱི་གྲྭ་ཆས་གོན་བསྡད་མཁན་ཅིག་དགེ་ཚུལ་སློང་སྡོམ་པ་ཞུས་ནས་ཞུས་ཡོད་རེད། ཡོད་རེད་དེ། དེ་ནི་ལུས་ཀྱི་ཕྱོགས་ཐམས་ཅད་ལ་ཡར་མར་འགྲོ་བསྡད་མཁན། ད་ག་ནང་བཞིན་སེམས་ཀྱི་རྣམ་རྟོག་གིས་ཁེངས་བསྡད་མཁན། དགེ་སློང་དག་ནི་ཤིན་ཏུ་རྒོད་ཅིང་རྣམ་རྟོག་གིས་རྒོད་ཅིང་ཁེངས། དབེན་པ་བོར་ནས་འདུ་འཛི་དགའ་བར་གྱུར། གནས་དབེན་པ་དེ་ཕར་བཞག་ནས་དེ་ནི་འདུ་འཛི་ཟང་ངེ་ཟིང་ངེ་ལས་ཀ་མང་པོ་བྱེད་རྒྱུའི་ནང་ལ་དེ་མགོ་འཁོར་དེ་ནི་དགའ་བར་གྱུར། འོ་ད་བསྟན་པ་དེ་འཇིག་འགྲོ་གི་རེད། ད་ང་ཚོ་ད་ཡང་ནས་ཡང་དུ་གསུང་བ་ནང་བཞིན་ཚུལ་དེ་ག་ཕྱི་གི་ཁྲ་ཁྲ་ཟིང་ཟིང་ཅིག་ཡ་དེ་ཚོ་ཐ་མའི་དགེ་འདུན་རྒྱ་ཆེན་པོ་ཡོད་ན། དགེ་འདུན་བརྒྱ་ཕྲག་སྟོང་ཕྲག་ཡོད་ན་དེ་ཚོ་གི་བཞུགས་ས་དང་འཚོ་བའི་མཐུན་རྐྱེན་ཅིག་དགོས་རེད། ད་དེ་མ་ཡིན་པ་དེ་ལས་དེ་གའི་ཕར་བཞག་ནས་དགེ་འདུན་འཚོ་སྐྱོང་མེད་པ་ཅིག་ཟང་ངེ་ཟིང་ངེ་མང་པོ་བྱས་ཚང་མ་ད་ཅིག་བསྟན་པ་འཛིན་པ་ཅིག་ལྟར་སྣང་གི་ཐོག་ལ་ཅིག་དགེ་བ་འདྲ་ཅིག་རེད་དེ། དོན་དུ་སངས་རྒྱས་བསྟན་པའི་གི་ད་ཆ་ཤས་འགྲོ་ཡ་དཔེ་ཁག་པོ་ཆགས་བསྡད་པ་རེད། སངས་རྒྱས་བསྟན་པ་ཟེར་མཁན་ད་ཁ་ཅིག་ཡང་སེ་གསུངས་སོང་ང་། ལུང་རྟོགས་ཀྱི་བསྟན་པ་དེ་རེད་བསྡད་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཁོ་རང་དེ་ཁོ་རང་ཐག་བཅད་བཤད་ཅིག་ད་འདི་ཆགས་བསྡད་པ་རེད། འོ་དེ། ད་ཆ་ད་སོ་སོ་ད་གསུམ་པ་གནས་ཀྱི་མཚན་ཉིད། དབེན་པ་ཞེས་པ་གནས་ཀྱི་མཚན་ཉིད་དེ་ག་འདྲ་ཅིག་རེད། ད་དེ་ང་ཚོ་དགོངས་པ་ཅིག་བཞེས་དགོས། ད་དེ་མཁྱེན་དགོས་པ་རེད། དེ་ག་གི་གུ་གི་ཕྱིན་སོང་། ང་གི་གུ་ངི་ཕྱིན་སོང་། ད་ཅ་གི་གུ་ཅི་དེ་ཡོད་རེད། ཅ་གི་གུ་ཅི། ཤོག་གུ་202་དེ་དེ་བ། དེ་ལྟར་ད་ཏིང་ངེ་འཛིན་ཉམས་སུ་ལེན་པའི་གནས་ཀྱི་མཚན་ཉིད་ཇི་ལྟ་བུར་བསྡད་ཅེ་ན། མཚན་ཉིད་ག་འདྲ་ཅིག་ཐོག་ལ་གནས་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། འདུག་སའི་གི་གནས་དེ་ངོས་འཛིན་དེ་ག་འདྲ་ཅིག་དགོས་རེད། ཡོན་ཏན་ཕུན་ཚོགས་གནས་དེར་བརྩོན་འགྲུས་བརྩམས་ཟེར་བ། ཡོན་ཏན་ཕུན་ཚོགས་གནས་དེར། ད་ཡོན་ཏན་ཕུན་སུམ་ཚོགས་པའི་གནས་ཡང་དག་པ་ཞིག་ལ་བསྡད་དགོས་རེད་གསུངས། ཞེས་པས་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའམ། གྲུབ་ཐོབ་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་གི་གནས། འོ་ད་སྔོན་གྱི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སའི་གི་གནས། འོ་དེ་འདྲ་དང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་བཞུགས་སའི་གི་གནས། ང་ཚོ་གྲུབ་ཐོབ་བླ་མ་གོང་མ་རྣམས་ཀྱི་བཞུགས་སའི་གི་གནས། དཔེར་ན་དཔེ་ཆ་བཞག་ན་དཔེར་ན་ལ་ཕྱི་ལྟ་བུ་ད་གནས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་རེད་ཅེས་པ་རེད། གངས་རི་ལ་ཕྱི། འོ་དེ་འདྲའི་གནས་དེ་ཚོ་ནང་ལ་བསྡད་ཐུབ་ན། ད་གྲུབ་ཐོབ་བརྒྱ་ཕྲག་མང་པོ་མངོན་པར་རྫོགས་པར་སངས་རྒྱས་པའི་གི་གནས་ཆགས་བསྡད་པ་རེད། དེ་ཚོ་བྱིན་གྱིས་བརླབས་ཞེས་པ་རེད། གྲུབ་ཐོབ་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་གི་གནས། འཚོ་བ་རང་ཤུགས་ཀྱིས་བདེ་བ། ཆུ་ཤིང་ངོ་བོ་ཉིད་ཀྱིས་འཛོམས་པ། དཔེར་ན་ལ་ཕྱི་ལ་ཆུ་ཤིང་དཔེ་དགོས་འདུག་བ། ཆུ་ཤིང་ངོ་བོ་ཉིད་ཀྱིས་འཛོམས་པ། རབ་ཏུ་དབེན་ཞིང་ཡིད་དུ་འོང་བའི་གནས་སུ་བསྒོམ་པར་བྱ་སྟེ། ཀྲི་ཡ་དཔུང་བཟང་གི་རྒྱུད་ལས། རང་སངས་རྒྱས་དང་བདེ་གཤེགས་ཉིད་སྲས་དང་། རང་སངས་རྒྱས་དང་། བདེ་བར་གཤེགས་པ། སྟོན་པ་བདེ་བར་གཤེགས་པ་དང་། སྟོན་པ་ཉིད་ཀྱི་སྲས་བྱང་ཆུབ་སེམས་དཔའ་དང་། དེ་ནས་ཉན་ཐོས་དང་དེ་ཚོ་ཆ་འགྲིག་གི་རེད། རྒྱལ་བས་སྔོན་ཆད་གང་ན་བཞུགས་པ་ཡི། རྒྱལ་བ་ཡང་དག་པ་དང་སྔོན་ད་ཆོས་ལ་དཀའ་བ་སྤྱད་ནས་བཞུགས་སའི་གི་གནས། གང་བཞུགས་པ་ཡི་གནས་གང་བསོད་ནམས་ལྡན་ཞིང་ཡིད་དགའ་བ། དེ་ཚོ་ཚང་མ་ཅེས་བྱིན་གྱིས་བརླབས་ཞེས་པའི་གནས་ཡིན་ཏེ། བསོད་ནམས་དང་ལྡན་ཞིང་ཡིད་དགའ་བ། གསོ་སྦྱོང་སྡོམ་པ་དང་ནི་ལྡན་པ་ཡི། དེ་རང་གི་ཡང་ཅིག་དགེ་ཚུལ་སློང་གི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡག་པོ་ཅིག་སྲུང་བསྡད་པ་ཁོ་རེད་གསུངས། གསོ་སྦྱོང་སྡོམ་པ་དང་ནི་ལྡན་པ་ཡི། བདག་ཉིད་དག་པར་བྱ་ཕྱིར་བསྟེན་པར་བྱ་བ། རང་ཉིད་ཀྱི་སེམས་དག་པར་བྱ་བའི་ཆེད་དུ། ང་ཚོའི་སེམས་ལ་ཉོན་མོངས་ཡོད་རེད། ཉོན་མོངས་དེ་ཚོ་ཕར་དག་པར་བྱ་བའི་ཆེད་དུ་ལ། དེ་ལྟ་བུའི་གནས་ཡང་དག་པ་ཞིག་ལ་བསྟེན་པར་བྱ། དེ་ལྟ་བུ་དག་མ་རྙེད་གཞན་ཡང་ནི། ད་ཅིག་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་བཞུགས་སའི་གནས་དེ་འདྲའི་ཡང་དག་པ་ཞིག་མ་རྙེད་ན་ཡང་། ཆུ་བོ་ཆུ་ཀླུང་འབབ་ཆུ་ཡོད་པ་དང་། ཆུ་བོ་ཆེན་པོ་གི་ད་རྒྱུག་སའི་གི་དེ་འདྲའི་གི་འགྲམ་དང་ཆུ་ཀླུང་ཆེན་པོ་དང་འབབ་ཆུ་ཡོད་པ་དང་། མེ་ཏོག་འབྲས་བུ་གཙང་མ་ཡོད་པ་དང་། སྨན་ལྗོངས་ལྗོན་ཤིང་མང་པོ་འཁྲིགས་པ་དང་ཁྱབ་པ། ས་སྟོང་མེད་འགྲོ། མ་རེད། ས་སྟོང་། ས་སྟོང་གནས་མལ་ཤིན་ཏུ་གཙང་བ་དང་། ས་ ས་སྟོང་པ། གྲོང་ཁྱེར་ལ་སོགས་པ་དེ་འདྲ་མེད་པ་དེ་འདྲ་ཡིན་ཕྱིར་ས་སྟོང་གནས་མལ་ཤིན་ཏུ་གཙང་བ་དང་། ཡིད་འོང་མཉམ་ཞིང་ཚིག་མཉམ་པ། ཚེར་མ་ལ་སོགས་པ་དེ་འདྲ་མེད་པ་ཡིད་འོང་མཉམ་ཞིང་འཚེ་བ་མེད་པ་ནི། མི་ཡི་དངོས་གྲུབ་གནས་སུ་བསྔགས་པ་ཡིན། མི་ཡི་དངོས་གྲུབ་མཆོག་དང་ཐུན་མོང་གི་དངོས་གྲུབ་ད་གྲུབ་སའི་གི་གནས་ཡང་དག་པ་ཡིན་གསུངས་ཡོད་པ་རེད། ཞེས་པ་དང་དཀོན་མཆོག་སྤྲིན་གྱི་མདོ་ལས། གནས་གང་བསོད་སྙོམས་གནས་གང་ཞིག་བསོད་སྙོམས་སློང་བའི་ཡུལ་དང་ཧ་ཅང་ཡང་མི་རིང་། ཐག་རིང་པོ་ཡོད་ན་ཡང་། འཚོ་བའི་ཆེད་དུ་དེ་ནི་ཉི་མ་མང་པོ་འགྲོ་དགོས་དུས་ཡང་སྒོམ་ཉམས་ལེན་ལ་གནོད་ཀྱི་ཡོད་རེད། ཧ་ཅང་ཡང་མི་ཉེ། ཐག་ཧ་ཅང་ཉེ་པོ་ནས་མིའི་འགྲུལ་བ་དེ་མིའི་རྒྱུ་འགྲུལ་དེ་མང་པོ་ཆགས་ནས་ཡང་བསམ་གཏན་ལ་གནོད་ཀྱི་ཡོད་རེད། ཡིན་ཙང་ཧ་ཅང་ཡང་མི་ཉེ་བ། ཤིན་ཏུ་ཆུ་རྙོག་པ་མེད་ཅིང་ཚེགས་ཆུང་བ་ཡོད་པ། ལྗོན་ཤིང་དང་མེ་ཏོག་དང་འབྲས་བུ་དང་ལོ་མ་ཕུན་སུམ་ཚོགས་པ། མི་རྒོད་གཏུམ་པོ་མེད་པ། གཅན་གཟན་ལ་སོགས་པ་མི་རྒོད་གཏུམ་པོ་མེད་པ། འདུག་ག་དེ་མི་རྒོད་གཏུམ་པོ་གཅན་གཟན་དེ་འདུག་མི་རྒོད་གཏུམ་པོ་མེད་པ་དང་གཅན་གཟན་ཁྲོ་བོ་མེད་པ། སྟག་དང་གཟིག་ལ་སོགས་པ་དེ་འདྲ་མེད་པ། ཕུག་དང་ལྡན་པ་ཟེར་ན་ཅིག་བྲག་ཕུག་ཅིག་ཆར་པ་དང་རླུང་བརྒྱབ་ན་དེ་ཚོ་ཅིག་ཁེབས་ས། ཕུག་དང་ལྡན་པ། སྨན་ལྗོངས་དང་བཅས་པ་ཐག་ཐུག་མེད་པ། འགྲོ་ན་བདེ་བ་དབེན་ཞིང་ཉམས་དགའ་བའི་གནས་དེ་ལྟ་བུར་གནས་པར་བྱའོ་ཞེས་གསུངས་པས་སོ་ཟེར་ས་རེད། འོ་ད་དེ་འདྲའི་གནས་ད་གནས་ཀྱི་ངོས་འཛིན་དེ་ལྟ་བུ་རེད། གནས་ཀྱི་ངོས་འཛིན་དེ་བྱས། ད་བཞི་པ་ལེ་ལོར་མི་འདུག་ཅིང་དགེ་སྦྱོར་ལ་བསྐུལ་བ། ད་གནས་ད་ལྟ་བུ་ཅིག་རྙེད་སོང་ན། ལེ་ལོ་གི་གཞན་དབང་དུ་མ་སོང་བ་དེ་ནི་བརྩོན་འགྲུས་བྱེད་དགོས་རེད་གསུང་བ་རེད། དེ་ལྟ་བུའི་གནས་མཆོག་གནས་མཚན་ཉིད་དང་ལྡན་པར་བསྡད་པ་ཙམ་གྱིས་ཆོག་གམ་ཞེ་ན། དེ་ནི་བརྩོན་འགྲུས་ལེ་ལོ་མེད་པ་དོན་དུ་ཐོས་བསམ་དང་བསམ་དུས་གནས་ལ་རོ། ད་ལྟ་སོང་རེད། གནས་དེ་ལྟ་བུ་ལ་དེ་ནི་བརྩོན་འགྲུས་བརྩམ་དགོས་རེད། བརྩོན་འགྲུས་བརྩམ་ཞེས་པས་དེ་ནི་དགེ་སྦྱོང་གི་བྱ་བ་ཡོངས་སུ་རྫོགས་པར་བྱ་བ་དང་། ད་རང་གི་དགེ་སྦྱོང་གི་བྱ་བ་དེ་ག་རེ། སྡིག་པ་སྤོང་དགེ་བ་སྒྲུབ། བྱང་ཆུབ་སེམས་སྦྱང་། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ། ད་དེ་ཚོ་རེད། དེ་ཚོ་དེ་ནི་དགེ་སྦྱོང་གི་བྱ་བ་ཡོངས་སུ་རྫོགས་པར་བྱ་བ་དང་། དེ་ནི་སེམས་རྣམ་པར་དབེན་པའི་ཏིང་ངེ་འཛིན་ལ་བརྩོན་པར། སེམས་རྣམ་པར་དབེན་པའི་ཏིང་ངེ་འཛིན་ལ་བརྩོན་པར་མ་གྱུར་ན་དགོན་པར་བསྡད་པ་ཙམ་གྱིས་མི་ཆོག་སྟེ་ཟེར་བ། གནས་དབེན་པ་ལ་བསྡད་པ་ཙམ་གྱིས་དགེ་སྦྱོང་གི་བྱ་བ་མཐར་ཕྱིན་ཡོད་མ་རེད། ཏིང་ངེ་འཛིན་རྒྱུད་ལ་ཐོབ་ཡོད་མ་རེད་གསུང་བ་རེད། ཡིན་ཙང་དབེན་པར་བསྡད་པ་ཙམ་གྱིས་ཆོག་གི་མ་རེད། བསྡད་པ་ཙམ་གྱིས་མི་ཆོག་སྟེ། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། ཁྱིམ་བདག་གཞན་ཡང་བྱང་ཆུབ་སེམས་དཔའ་དགོན་པ་ལ་གནས་པ་འདི་དགོན་པ་ལ་གནས་པས། འདི་ལྟར་བདག་ཅིའི་ཕྱིར་དགོན་པར་གནས་བསམ་སྟེ་སོ། ད་རང་གི་སེམས་ལ་རང་གིས་བརྟག་དཔྱད་བྱེད་དགོས་རེད། གནས་དགོན་པ་ལ་སོང་། རང་ཉིད་གཅིག་པུ་བཞུགས། ད་ངས་བསམ་བློ་ག་འདྲ་བཏང་གི་འདུག་དེ་ལ་བརྟག་དཔྱད་ཅིག་བྱེད་གསུང་བ་རེད། འོ། དགོན་པར་གནས་བསམ་སྟེ། དགོན་པར་གནས་པ་ལ་དགོན་པར་གནས་པ་འབའ་ཞིག་གིས་དགེ་སྦྱོང་མ་ཡིན་ན། དགོན་པ་ལ་གནས་པ་ཙམ་གྱིས་དགེ་སྦྱོང་མ་རེད་གསུང་བ་རེད། ག་རེ་ཟེར་ན། དགོན་པར་རི་དྭགས་དང་། སྤྲེའུ་དང་ཆོམ་རྐུན་དང་གདོལ་པ་དག་ཀྱང་གནས་ཏེ། དེ་དག་ཀྱང་དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་པས་ཟེར་བ། དེ་ཚོ་དགེ་བ་སྒྲུབ་སྡིག་པ་སྤོང་བྱེད་ཀྱི་མ་རེད། ད་དགོན་པར་གནས་ན་དགེ་སྦྱོང་གི་དོན་རྣམས་ཡོངས་སུ་རྫོགས་པར་བྱ་སྙམ་དུ་བརྟག་པར་བྱའོ། ཡིན་ཙང་ང་དེ་ཡོང་ཡག་རྒྱུ་མཚན་གཙོ་བོ་དེ་གཅིག་གི་དེ་ནི་ཏིང་ངེ་འཛིན་རྒྱུད་ལ་ཡང་དག་པ་སྐྱེ་བའི་གི་ཐབས། ཏིང་ངེ་འཛིན་དེ་ཞི་གནས་དང་དེ་ནི་ལྷག་མཐོང་གི་ཏིང་ངེ་འཛིན་ཡང་དག་པ་རྒྱུད་ལ་སྐྱེས་སོང་ན། ང་ཚོ་སེམས་རྒྱུད་ལ་ཡོད་པའི་དྲི་མ་ཐམས་ཅད་ཕར་སྤོང་བ་དང་། དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་རླབས་པོ་ཆེ་རྒྱུད་ལ་སྐྱེ་ཐུབ་པའི་ཆེད་དུ་རེད། ཡིན་ཙང་ང་དེ་འདྲའི་ཅིག་ཆེད་དུ་ང་ཡོང་པ་ཡིན་བསམ་ནས་རང་གི་བསམ་བློ་རང་གིས་རང་ལ་ཞུ་དག་ཏུ་བྱེད་དགོས་རེད་གསུང་བ་རེད། འོ་ཞེས་གསུངས་པའི་དགོན་པར་ཚུལ་ཁྲིམས་དང་། དགོན་པར་ཚུལ་ཁྲིམས་དང་ཤེས་རབ་དང་ཏིང་ངེ་འཛིན་གྱི་བསླབ་པ་ལ་བརྩོན་པར་བྱའོ་བྱ་ཞིང་། ད་ལྟ་འདི་བསླབ་པ་གསུམ་ཟེར་བ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ནན་ཏན་བྱེད་དགོས་རེད། འོ་ཙི། དེ་ཚོ་ལ་ཉམས་ལེན་བྱེད་དགོས་རེད་གསུངས། ཉོན་མོངས་པ་དང་རྣམ་པར་རྟོག་པ་དག་གིས་སེམས་གཡེང་བར་མི་བྱའོ། ཉོན་མོངས་པའི་གཞན་དབང་དུ་མ་སོང་། རྣམ་རྟོག་གི་གཞན་དབང་དུ་མ་སོང་། འོ་གསུང་བ་རེད། ད་འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་གི་དེ་འདྲ་ཆོས་འབྱུང་ནང་ལ་ཡོད་རེད། སྟོན་པ་འཇིག་རྟེན་གསུམ་མགོན་གྱི་སློབ་མ་དེ་ཚོ་ཚང་མ་ཅིག་རི་ལ་བསྡད་ན་ཡང་དེ་ནི་དཔེ་ཚུལ་ཁྲིམས་དཔེ་གཙང་མ་སྲུང་ནས་འདུག་ཡོད་རེད་གསུངས། དེ་རེད་ཡོད་གསུངས་ཡོད་རེད། འོ་དེ་ཚོ་ང་ཚོ་རི་མགོ་ལ་བསྡད་ནས་དེ་ནི་ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་དགོས་ཡིན་པ་རེད། འོ་ད་དེ་རེད། དེ་ནས་ཆགས་ཀྱི། ད་ནི་ལྔ་པ། བསླབ་པ་དང་སྡོམ་པ། བསླབ་པ་དང་སྡོམ་པ་ལ་གཡེལ་བར་མི་བྱེད་པ། ད་རི་ལ་བསྡད་ནས་ད་ཞེས་གོང་དུ་གསུངས་པ་ནང་བཞིན་གྱི་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་དམ་ཚིག་དེ་ཚོ་སེམས་མ་ཡེངས་པ་བྱས་ནས་ཡག་པོ་བྱས་ཉམས་ལེན་བྱེད་དགོས་རེད་གསུངས་ཡོད་པ་རེད། གལ་ཏེ་ལུས་ངག་དབེན་པ་ཙམ་གྱིས་ཆོག་གམ་ཞེ་ན། དེ་ནི་ང་རྒྱལ་སྤངས་ཤིང་བསླབ་པ་ལ་འགལ་ཏེ་འདུག་ཨ། ང་རྒྱལ་སྤངས་ཤིང་མ་རེད། ང་རྒྱལ་ཞིང་ང་རྒྱལ། ད་ང་དཔེ་རི་མགོ་ལ་བསྡད་ནས་དཔེ་མི་གཞན་དང་མ་འདྲ་བ་ཅིག་ཡིན་བསམ་པའི་སེམས་ལ་ང་རྒྱལ་བྱས། བྱས་ནས་ང་རྒྱལ་ཞིང་དེ་ནི་ཅིག་ཏིང་ངེ་འཛིན་གྱི་བསླབ་པ་ལས་འགལ་ཏེ། ཚུལ་ཁྲིམས་ཀྱི་བསླབ་པ་ལས་འགལ་ཏེ། ཉོན་མོངས་པ་དང་རྣམ་པར་རྟོག་པས་གཡེང་བར་གྱུར་ནས་འཇིག་རྟེན་གྱི་བསམ་གཏན་ཙམ་ཡང་སྐྱེ་བར་མི་འགྱུར་ན་སོ། ད་དེ་འདྲའི་གི་ང་རྒྱལ་དང་ལྡན་པ་བྱས། དེ་བསླབ་པ་ལ་མ་གུས་པ་བྱས་ན་དེ་ནི་ཅིག་འཁོར་བ་ལས་ཐར་ཡ་ཕར་བཞག་ནས་འཇིག་རྟེན་གྱི་ཏིང་ངེ་འཛིན་ཡང་སྐྱེ་ཐུབ་ཀྱི་མ་རེད་གསུང་བ་རེད། ད་ཕྱི་རོལ་འཇིག་རྟེན་གྱི་ཏིང་ངེ་འཛིན་དེ་ཕྱི་རོལ་མུ་སྟེགས་པ་དེ་ཚོ་གཟུགས་མེད་སྐྱེ་མཆེད་མུ་བཞི་ལ་སྐྱེ་འགྲོ་གི་ཡོད་རེད། ཨོ། ཁོ་ཚོ་དེ་འདྲའི་སྐྱེ་ཐུབ་པ་དེ་ག་ས་ཁོ་པའི་སེམས་མ་ཡེངས་པ་བྱས་ནས་གནས་ཀྱི་ཡོད་རེད། དེ་སྐྱེ་གི་ཡོད་རེད། ཡིན་ཙང་འཇིག་རྟེན་གྱི་ཏིང་ངེ་འཛིན་སྐྱེ་ཐུབ་ཀྱི་མ་རེད། འཇིག་རྟེན་གྱི་བསམ་གཏན་ཙམ་ཡང་སྐྱེ་བར་མི་འགྱུར་ན། བྱང་ཆུབ་ཀྱི་ཕྱོགས་ཀྱི་ཡོན་ཏན་སྐྱེ་བར་ག་ལ་འགྱུར། ཡུམ་རྒྱས་པ་ལས། སེམས་གཡེང་བ་ལ་འཇིག་རྟེན་གྱི་བསམ་གཏན་ཡང་སྐྱེ་བར་དཀོན་ན། ཡང་དག་པར་རྫོགས་པའི་བྱང་ཆུབ་ལྟ་སྨོས་ཀྱང་ཅི་དགོས་ཞེས་པ་དང་། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། བདག་དགོན་པར་གནས་ལ། བདག་ནི་ལམ་རིང་པོ་ནས་འདིར་འོངས་ཤིང་། གཅིག་པུར་གཉིས་སུ་མེད་དེ། གཅིག་པུ་གཉིས་སུ་མེད་དེ། རང་ཉིད་གཅིག་པུ་རེད། གཞན་པ་རོགས་པ་ཡོད་མ་རེད་གསུང་བ་རེད། བརྟེན་པ་མེད་པ་ཟེར་ན་ཆགས་ཞེན་མེད་པ། གང་ལ་ཡང་འཇིག་རྟེན་གྱི་བྱ་བ་གང་ལ་ཡང་ཆགས་ཞེན་མེད་པ། བརྟེན་པ་མེད་ཅིང་། བདག་གིར་བྱ་བ་མེད་ལ་བདག་གིས་ཡོངས་སུ་བཟུང་བའི་འཛིན་པ་གང་ཡང་མེད་པ། བདག་གིར་བྱ་བ་མེད་པ་ལ་ཡོངས་སུ་འཛིན་པ་མེད་པ། གནས་བཞིན་དུ་དེར་སྡོད་པ་ལ་དེ་ནི་དེར་སྡོད་པ་ལ་རྟོགས་པ་དང་། ད་དེ་འདྲ་ཞིག་ཡིན་བསམ་བསམ་བློ་འདུག་སེ་རང་གིས་རང་ལ་བསམ་བློ་འདུག་སེ་བཏང་དགོས་རེད་གསུངས་ས་རེད། དེ་བཞིན་དུ་གནོད་སེམས་དང་རྣམ་པར་འཚེ་བ་ལ་སོགས་པ་མི་དགེ་བ་བཅུ་པོ་གཞན་ལ་རྣམ་པར་རྟོག་པར་གྱུར་ན་དེ་འདྲའི་འོ་ཚེ་དེ་རྟོག་པར་གྱུར་ན་འདུ་འཛི་ལ་མངོན་པར་དགའ་བའི་སེམས་ཅན་རྣམས་དང་བྱེ་བྲག་མེད་པར་འགྱུར་རོ། ད་ཞེས་གོང་དུ་གསུངས་པ་ནང་བཞིན་ཅེས་རྣམ་རྟོག་གི་གཞན་དབང་དུ་སོང་། དེ་ནི་སེམས་ཅན་གཞན་ལ་འཚེ་བའི་གི་འཚེ་བ་དང་། འོ་དེ་འདྲའི་གི་དང་མི་དགེ་བ་བཅུ། ཅེས་བརྣབ་སེམས་གནོད་སེམས་ལོག་ལྟ། དེ་ནི་རྫུན་ཕྲ་མ་ཚིག་རྩུབ། འོ་དེ་འདྲའི་ཞིག་བྱུང་སོང་ན། སེམས་ལ་ཤར་ན། དེ་ནི་དེ་གནས་དབེན་པ་ལ་བསྡད་པའི་གོ་མ་ཆོད་པ་རེད། ཡིན་ཙང་དེ་ཚོ་གི་མེད་པ། དེ་ཚོ་རྣམ་རྟོག་དེ་ཚོ་གི་གཞན་དབང་དུ་མ་སོང་བ་ཅིག་ཡག་པོ་ཅིག་བསྡད་དགོས་རེད་གསུངས་པ་དང་། རྟོག་པར་གྱུར་ན་དེ་ནི། འདུ་འཛི་ལ་མངོན་པར་དགའ་བའི་སེམས་རྣམ་པ་བྱེ་བྲག་མེད་པར་འགྱུར་རོ། དེ་ནི་ཅིག་གྲོང་ཁྱེར་ལ་བསྡད་པ་ནང་བཞིན་ཆགས་པ་རེད་གསུངས་པ་དང་། ཞེས་གསུངས་སོ་ཟེར། ད་དེ་ནས་དྲུག་པར་བཞག་དྲུག་པ་གཉིད་དང་རྨུགས་པས་དུས་འདའ་བར་མི་བྱ་བ་ནི། འོ་ཆེ། ད་འདིར་ཟེར་ན་གནས་དབེན་པ་དེ་ལ་གཉིད་དང་རྨུགས་པས་དུས་འདའ་བར་བྱས་ན་ཡང་དེ་ནི་དུས་ཀྱི་གླགས་རྙེད་པར་སླ་ཞིང་ཟེར། དེ་ནི་ཅིག་དུས་ཀྱི་ཕྱི་དང་ནང་གི་དུས་ཐམས་ཅད་གླགས་རྙེད་པར་སླ་ཞིང་། ཡང་དག་པའི་ཏིང་ངེ་འཛིན་སྒྲུབ་པའི་བར་ཆད་དུ་འགྱུར་ཏེ། ལྷག་པའི་བསམ་པ་བསྐུལ་བའི་མདོ་ལས། གང་ཞིག་ཅུ་དང་གནས་དབེན་པ་ལ་སྒྲུབ་པ་ཉམས་ལེན་བྱེད་མཁན་གང་ཟག་གང་ཞིག་གཉིད་དང་རྨུགས་ལ་དགའ་གྱུར་པ། དེ་ནི་གཏི་མུག་དྲ་བ་ཆེན་པོ་འཕེལ། དེ་ནི་ལྟ་བ་རྙེད་ནས་ཐེ་ཚོམ་འགྱུར། དེ་ནི་ལྟ་བ་རྙེད་ནས་ཟེར་ན་བདག་ཏུ་འཛིན་པའི་ལྟ་བ་དེ་རྙེད་ནས་དེ་ནི་ཆོས་ལ་ཐེ་ཚོམ་དུ་འགྱུར། དེ་ཡི་ཤེས་རབ་ཤིན་ཏུ་ཉམ་ཆུང་ཞིང་། མི་ཤེས་ལེ་ལོ་སྙོམས་ལས་ཤེས་རབ་འཆལ། མི་མ་ཡིན་པ་བདག་གིས་གླགས་རྙེད་འགྱུར། དེ་ནི་རྨོངས་ཤིང་ཆོས་ལ་འདུན་པ་ཉམས། དེ་ནི་ལེ་ལོ་གི་གཞན་དབང་དུ་སོང་ནས། དེ་ནི་ཆོས་ལ་བརྩོན་འགྲུས་བྱེད་ཡག་གི་འདུན་པ་ཉམས། གཉིད་ཀྱིས་ནོན་པས་ལུས་ནི་ལྷོད་པར་འགྲོ། བདག་ཉིད་རྨོངས་ཤིང་ལེ་ལོ་ཅན་དུ། བདག་ཉིད་དེ་ནི་ཆོས་ལ་རྨོངས་ཤིང་ལེ་ལོ་ཅན་དུ་གྱུར་ནས། བརྩོན་འགྲུས་ལྡན་པ་རྣམས་ལ་མི་སྙན་སྨྲ། དེ་ནི་རང་བརྩོན་འགྲུས་མེད་པ་མ་ཟད་གཞན་བརྩོན་འགྲུས་བྱེད་ལ་དེ་ནི་ཁ་བཏང་གི་རེད་གསུངས། ཁོ་ཆོས་ཅིག་བྱེད་ག་བྱེད་ཀྱི་རེད། ད་དེ་འདྲ་དེ་འདྲ་རེད་ཟེར་ག་བྱས། བརྩོན་འགྲུས་ལྡན་པ་རྣམས་ལ་མི་སྙན་སྨྲ། དཀར་པོ་འཇོམས་ཤིང་མུན་པར་འགྲོ་བར་འགྱུར། དེ་དཀར་པོ་དགེ་བའི་ཆོས་འཇོམས་ཤིང་མུན་པ་མར་ངན་སོང་གསུམ་ལ་མར་འགྲོ་གི་རེད་གསུངས། ཞེས་གསུངས་པའོ། ཡིན་ཙང་དབེན་པའི་གནས་སུ་སྙོམས་ལས་དང་། ལེ་ལོ་དང་། སྙོམས་ལས་ཟེར་དུས་ཀ་ལྷོད་ལྷོད་ཅིག་བསྡད་ཡ་དེ་ལ་སྙོམས་ལས་བྱེད། ལེ་ལོ་དེ་ལ་བྱ་བ་ངན་ཞེན་གྱི་ལེ་ལོ། དེ་ནི་དེ་འདྲ་ཡོང་གི་རེད། བྱ་བ་ངན་པ་ལ་བྲེལ་བ། བྱ་བ་ངན་པ་འཇིག་རྟེན་གྱི་དེ་ནི་ཅིག་གི་རྒྱུ་ནོར་ལོངས་སྤྱོད་བསགས་ཡ་ལ་དེ་ནི་བྲེལ་བ་མང་པོ་བྱས་ཏེ་དེ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་བ། བདག་ཉིད་བརྙས་པའི་གི་ལེ་ལོ་ཡོང་གི་རེད། སྙོམས་ལས་ཀྱི་ལེ་ལོ། བདག་ཉིད་བརྙས་པའི་གི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ད་ག་ནང་བཞིན་གཉིད་དང་རྨུགས་པ་ལྡང་སྟེ་གནས་པར། གཉིད་དང་རྨུགས་པ་ལྡང་སྟེ་ཟེར་ན། དེ་ནི་རྨུགས་པ་དང་གཉིད་དང་རྨུགས་པ་དེ་ཤུགས་ཆེན་པོ་ཆགས་ནས། དེ་ལྡང་། ཨོ་དེ་དེ་ཟེར་ད། གང་གི་གནས་ཤེ་ན། དབེན་པའི་གནས་སུ་སྙོམས་ལས་དང་ལེ་ལོ་དང་གཉིད་དང་རྨུགས་པ་ལྡང་སྟེ་གནས་པར་བྱའོ་གསུངས་པ། གཉིད་དང་རྨུགས་པ་ཕར་བཞག་ནས་གསུངས་ཟེར། གཉིད་དང་རྨུགས་པ་ཕར་སྤངས་ནས་དེ་ནི་ཉམས་ལེན་བྱེད་དགོས་རེད་གསུངས་པ་ཟེར། ད་བསམ་པ་གང་གིས་གནས་ཤེ་ན། འོད་སྲུང་གིས་ཞུས་པའི་མདོ་ལས། བཅོམ་ལྡན་འདས་ཀྱིས་རྟག་ཏུ་དགོན་པར་གནས་ཞེས་གསུངས་ན། ཇི་ཙམ་གྱིས་ན་དགོན་པ་ན་གནས་པ་ལགས། བཅོམ་ལྡན་འདས་ཀྱིས་ད་འདས་ཀྱིས་བཀའ་སྩལ་པ། འོད་སྲུང་དགོན་པ་ན་གནས་པའི་ཡིད་ལ་བྱེད་པ་བརྒྱད་ཀྱིས་གནས་པར་བྱ་སྟེ། དེ་ཡིད་ལ་གནས་པ་བརྒྱད་ཀྱི་སྒོ་ནས་ད་དགོན་པ་ལ་གནས་དགོས་རེད། ག་འདྲས་རེད་ཟེར་ན། ལུས་ལ་མི་ལྟ་ཟེར་ན་རང་གི་ལུས་ལ་ཆགས་ཞེན་མེད་པ། སྲོག་ལ་འཇིགས་སྐྲག་མེད་པ། སྲོག་ལ་མི་ལྟ་བར་བྱ། ལུས་ལ་མི་ལྟ་བར་བྱ། སྲོག་ལ་མི་ལྟ་བར་བྱ། འདུ་འཛི་ལ་མི་ལྟ་བར་བྱེད་ཀྱི། ཟང་ངེ་ཟིང་ངེ་འདུ་འཛི་གི་བྱ་བ་ལ་མི་ལྟ་བ། འདུ་འཛི་ལ་མི་ལྟ་བ་དང་། དགོན་པའི་ཡོན་ཏན་ལ་གནས་པར་བྱ་བ། གནས་དགོན་པ་གནས་དབེན་པ་ཟེར་མཁན་དེ་ན་ཕན་ཡོན་ག་འདྲ་ཡོད་མེད་དེ་ཚོ་སེམས་ལ་ཤར་ནས་དེ་ནི་དགོན་པའི་ཡོན་ཏན་ལ་གནས་པར་བྱ་བ་དང་། ཆོས་ཀྱི་འཚོ་བས་འཚོ་བར་བྱ་བ། ཆོས་ཀྱི་འཚོ་བས་འཚོ་བར་བྱ་བ་ཟེར་ན་ལོག་འཚོ་གིས་མ་གོས་པར་བྱ་བ། ལོག་པའི་འཚོ་བས་འཚོ་བར་མི་བྱ་བ་དང་། དེ་ནི་ཉོན་མོངས་པ་མེད་པའི་འཚོ་བས་འཚོ་བར་བྱ། ཉོན་མོངས་པ་མེད་པའི་འཚོ་བས་འཚོ་བར་བྱ་ཟེར་ཏེ། ཅིག་གི་ཟས་ལ་ཆགས་ཞེན། ད་གང་འདུག་ག་མགོན་པོ་ཀླུ་སྒྲུབ་གསུངས་ནང་བཞིན། ད་ཟས་ལ་དེ་ནི་ཆགས་ཞེན་མེད་པ། ལུས་འཚོ་ཡག་གཅིག་པུ་མ་གཏོགས་ཀྱི་ལུས་རྒྱགས་པ་ཆགས་དེ་ནི་བ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཟེར་བ། འདོད་ཆགས་ཞེ་སྡང་མེད་པར་བསྟེན་བྱའི་ཕྱིར། རྒྱགས་ཕྱིར་མ་ལགས་སྙན་པའི་ཚིག་སྨྲ། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། འོ་དེ་འདྲ་གནས་དགོས་རེད་གསུངས། ཉོན་མོངས་པ་མེད་པའི་འཚོ་བས་འཚོ་བར་བྱ་བ་དང་། དགེ་སྦྱོང་གི་དོན་རྣམས་ཡོངས་སུ་རྫོགས་པར་བྱ་བ་དང་བརྒྱད། འོ་ད་འདི་བརྒྱད་ཡིན། བརྒྱད་ཡིད་ལ་བསྐྱེད་པར་བྱའོ། འདི་ཚོ་ཁྱེད་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། འདི་ཚོ་ཐུགས་ལ་ཟིན། ལོ་གཞོན་གཞོན་ད་རིག་པ་ཡོད་དུས་གང་ཚོ་ཟིན། འདི་ཚོ་ཉམས་ལེན་བྱེད་དུས་གང་དེ་སེམས་ལ་ཕན་གྱི་རེད། འོ་དེ་འདྲ། ད་གི་འོ་ནི་ཟེར་ད། ད་བདུན་པ་རེད་ཤག་བདུན་པ་ལུས་བསམ་གཏན་གྱི་ཡན་ལག་ལྔས་གནས་པ་ནི་ཟེར་ཞིག་ད། ལུས་བསམ་གཏན་ཡན་ལག་ལྔས་གནས་པ་ནི་ཟེར། ད་ལུས་ཇི་ལྟར་གནས་ཤེ་ན། བདེ་བའི་སྟན་ལ་བསམ་གཏན་གྱི་ཡན་ལག་ལྔ་དང་ལྡན་པས་གནས་པའི་ཕྱིར། ད་གཞུང་གི་རྩ་བ་རེད། དྲང་པོར་སྐྱིལ་ཀྲུང་དྲན་པ་མངོན་བཞག་ནས་ཟེར་རེད། ལུས་དྲང་པོ་བྱས། དྲང་པོར་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་ནི་དྲན་པ་མངོན་དུ་བཞག་སེམས་མ་ཡེངས་པ་དྲན་པ་མངོན་དུ་བཞག་ནས་ཞེས་པའི་གི་སྐྱོན་སྤངས་ཤིང་ཡོན་ཏན་དང་ལྡན་པ། ལུས་དང་སེམས་ཀྱི་སྐྱོན་དེ་སྤངས་ཤིང་ཡོན་ཏན་དང་ལྡན་པ། བཏང་སྙོམས་དང་ངལ་དུབ་ཀྱི་མཐའ་དང་བྲལ་བ། བཏང་སྙོམས་ཟེར་ག་ཅིག་སེམས་གཞན་དུ་གཡེང་བ། བཏང་སྙོམས་སེམས་དང་། དེ་ནི་སེམས་དང་ལུས་ངལ་དུབ་ཀྱི་མཐའ་དང་བྲལ་བ། ཧ་ཅང་དུབ་སོང་། དུབ་ཟེར་ན་ཐང་ཆད་པ་རེད། ལུས་ཧ་ཅང་ཐང་ཆད་སོང་ན་ཆོས་བྱེད་ཡ་ཁག་པོ་རེད། སེམས་ཧ་ཅང་ཐང་ཆད་སོང་ན་ ཆོས་བྱེད་ཡ་ཁག་པོ་རེད། འོ་ན་ལུས་དང་སེམས་མ་དུབ་པ་ལྷོད་ཤིག་ཤིག་ཅིག་དེ་དགོས་ཀྱི་རེད། འོ་དེ། དེ་དེ་གང་ལ་བཏང་སྙོམས་དང་ངལ་དུབ་ཀྱི་མཐའ་དང་བྲལ་བ་ནི་ལུས་སྐྱིལ་ཀྲུང་གིས་ལེགས་པར་བཅའ་བ་དང་རྐང་པ་དྲང་པོར་བསྲང་བ། ད་དེ་ཚོ་ད་འདི་ཚོ་བསམ་གཏན་གྱི་ད་བསམ་གཏན་ལྔ་འདི་ཚོ་རེད། ཁྱེད་ཚོ་ཨ། ལུས་དྲང་པོར་བསྲང་བ། འོ་དེ་ད། ངལ་རྒྱུ་མཐའ་དང་བྲལ་བ་ནི་ལུས་སྐྱིལ་ཀྲུང་ལེགས་པར་བཅའ་བ་དང་། དེ་ནས་རྐེད་པ་དྲང་པོར་བསྲང་བ་དང་། ལག་གཉིས་མཉམ་བཞག་ལྕེ་གྱེན་ལ་བཅར་བ། མིག་སྣ་རྩེར་དབབ་པ་ཟེར་བ་དེ་ཚོ་རེད། འོ་དེ་ནས་སྤྱོད་རྒྱུད་ལས། གཡོན་པའི་ཐལ་མོ་གན་རྐྱལ་དུ་བཞག་ལ། ལག་པ་གཡོན་པ་དེ་གན་རྐྱལ་དུ་བཞག་མར་ཁ་སྦུབ་མ་ཡིན་པ་ཚུར་གན་རྐྱལ་དུ་བཞག་གཡོན་པའི་ཐལ་མོ་གན་རྐྱལ་དུ་བཞག་པ་དེའི་སྟེང་དུ་ལག་པ་གཡས་པ་བཞག་གཡོན་པའི་སྒང་ལ་གཡས་པ་དེ་བཞག་སྟེ། མཐེ་བོང་གཉིས་ལ། གཡས་གཡོན་གཉིས་ཀྱི་མཐེ་བོང་གཉིས་ཀྱི་རྩེ་སྤྲད་ལ། ཞི་བའི་ལྟ་བས་མིག་སྣ་རྩེར་ལྟ་བ། ཞི་བའི་ལྟ་བས་ལྟ་བ་དེ་ནི་དེ་བཞིན་གཤེགས་པའི་གི་ཏིང་ངེ་འཛིན་གྱི་ཕྱག་རྒྱ་ཞེས་འདི་ལྟ་བུ་དེ་ལ་དེ་བཞིན་གཤེགས་པའི་ཏིང་ངེ་འཛིན་གྱི་ཕྱག་རྒྱ་ཟེར་གི་རེད་གསུངས། ཞེས་པ་དང་། མིག་དེ་བཞིན་གཤེགས་པའི་གཟིགས་སྟངས། ད་ཆ་ཞུས་པ་ནང་བཞིན་མིག་མར་སྣ་རྩེར་ལྟ་བ་དེ་ཡིན་པ་རེད། དེ་བཞིན་གཤེགས་པའི་གི་གཟིགས་སྟངས་ཀྱིས་གནས་པར་བྱ་བ་ནི། དེ་ནི་སྦྱངས་པའི་ཡོན་ཏན་ཕན་ཡོན་བསྟན་པའི་མདོ་ལས། བསམ་གཏན་ལ་བརྩོན་སྐྱིལ་མོ་ཀྲུང་བཅས་ནས། བསམ་གཏན་ལ་བརྩོན་པའི་ཆེད་དུ་ལ། དེ་ནི་དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སྐྱིལ་མོ་བཅའ་དགོས་རེད། སྐྱིལ་ཀྲུང་བཅས་ནས། དེ་ལུས་དྲང་པོར་བཞག་དྲང་པོའི་ལུས་ཀྱིས་ལག་གཉིས་མཉམ་བཞག་དེ་དྲན་པ་མངོན་དུ་ཕྱོགས་ན། དྲན་པ་མངོན་དུ་ཕྱོགས། མཉམ་བཞག་མངོན་ཕྱོགས་ན། གཉིད་ཀྱིས་མི་གནོད། གཉིད་ཀྱི་གཞན་དབང་དུ་མ་སོང་། གཉིད་ཀྱིས་མི་གནོད། ལེ་ལོ་བཞི་སྤངས་པས། དེ་ན་ཏིང་ངེ་འཛིན་ལ་བདེ་བླག་གནས། ལུས་དྲང་ན་རྩ་དྲང་། རྩ་དྲང་ན་སེམས་དྲང་། དེ་ནས་སེམས་དྲང་ན་དེ་ནས་ཏིང་ངེ་འཛིན་ཡག་པོ་རྒྱུད་ལ་སྐྱེ་གི་ཡོད་རེད། ད་ང་ཚོ་རྟེན་འབྲེལ་ལུས་ལ་ཚང་ན་རྟོགས་པ་སེམས་ལ་ཤར་ཟེར་ང་ཚོ་གསུངས་འདུག་བ། ལུས་དེ་ཡག་པོ་ཅིག་གནས་སྟངས་དེ་ཡག་པོ་བྱས་ན་དེ་ནས་རླུང་རྒྱུ་བ། ལུས་ཀྱི་ནང་གི་རླུང་གི་རྒྱུ་བ་དེ་ག་ཚང་མ་ཅིག་རང་བབས་སུ་འགྲོ་གི་ཡོད་རེད། རླུང་རང་བབས་སུ་རྒྱུ་འགྲོ་དུས་གང་ལ་དེ་སེམས་རང་བཞིན་གནས་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་གསུངས་པ་རེད། ཞེས་པ། དེ་ན་ཏིང་ངེ་འཛིན་ལ་བདེ་བླག་གནས། དེ་རེད། གནས། ཞེས་པ་དང་འདུལ་བ་ལུང་གཞི་ལས། དེ་རེད། རི་བོ་རྩེ་མཐོན་ལ་གནས་པའི་དྲང་སྲོང་ལ་སྤྲེའུས་བསྟན་ནས། དྲང་སྲོང་རྣམས་ཀྱིས་དེ་ལྟར་སྤྲེའུ་གིས་ལད་ཟློས་བྱས་ནས་དེ་ལྟར་བྱས་པས་སྔོན་གྱི་དགེ་བའི་རྩ་བ་མངོན་སུམ་དུ་གྱུར་ཏེ། དེ་ནི་རང་སངས་རྒྱས་མངོན་དུ་བྱས་པ་ལྟ་བུ་དང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་རྡོ་རྗེ་གདན། བྱང་ཆུབ་ཤིང་དྲུང་དུ་སྐྱིལ་ཀྲུང་གིས་རྫོགས་པའི་སངས་རྒྱས་མངོན་པར་མཛད་པ་ཡིན་ནོ། ཤེས་པར་བྱ་བའི་ཆོས་བཞི་བཤད། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ནི་སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་ཏིང་ངེ་འཛིན། ཐོ་རངས་དེ་ནི་མངོན་པར་རྫོགས་པར་སངས་རྒྱས། འོ་ད་དེ་འདྲའི་རྩྭ་བཟུང་ཁྱེའུ་བཀྲ་ཤིས་ཀྱིས་རྩྭ་དོར་བ་ཕུལ་ནས་དེའི་སྒང་ལ་མཉམ་པར་བཞག་ནས་ལུས་དྲང་པོར་བསྲངས་ནས་སེམས་དེ་ནི་མངོན་པར་ཕྱོགས་ཏེ་སངས་རྒྱས་པའི་ལོ་རྒྱུས་འདུག་སེ་རེད་གསུངས་པ་རེད། འོ་ད་ཤེས་པར་བྱ་བའི་ཆོས་བཞི་བཤད་ཟིན་ཏོ། ད་ག་ཚོད་ང་ཚོ་ལམ་ལ། གཞི་ལམ་འབྲས་བུ་གསུམ་ཡོད་པའི་ནང་ནས་གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་སྐོར་ལ་ད་ག་ཚོད་གོང་དུ་གསུངས་པ་ནང་བཞིན་ཞིབ་ཞིབ་ཕྲ་བ་ཡག་པོ་ཕྱིན་སོང་ང་། ང་ཚོ་སེམས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ། དྲི་མ་གཤིས་ལ་མ་ཞུགས་པ། ཅེས་གཞི་ལམ་འབྲས་གསུམ་ཐམས་ཅད་དབྱེར་མ་ཕྱེད་པ་འདུག་སེ་ཡོད་རེད། ད་དེ་སངས་རྒྱས་ཐོབ་ཡག་གི་རྒྱུ་གྲུང་པོ་དེ་འདི་ཆགས་ཡོད་རེད་གསུངས་པ་རེད། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཟེར་ཏེ། ད་བདེ་གཤེགས་སྙིང་པོ་ཡོད་ན་ཡང་། དེ་གི་ང་ཚོ་ད་ལྟ་ངོ་བོ་དེ་མ་མཐོང་ན་ང་ཚོ་སྡུག་བསྔལ་ལས་བྲལ་གྱི་མི་འདུག་རིགས་དྲུག་གི་ཆུའི་ནང་འཁོར་བསྡད་ཀྱི་འདུག་རེད་བ། མ་གཏོགས་རེད་བ་དང་། ད་རྒྱུད་བླ་མ་ནས་པ་ནང་བཞིན། མ་རྟོགས་རྟོགས་པ་དང་རྟོགས་པ་མཐར་ཕྱིན་པ་ཟེར་བ་ག་ཚོད་ཕྱིན་སོང་ང་། མ་རྟོགས་པའི་སྐབས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མ་རྟོགས་པའི་སྐབས་ལ་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁོར་ནས། ད་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་གི་གཞན་དབང་དུ་ང་ཚོ་སོང་བསྡད་ཡོད་རེད། ང་ཚོ་སྒྲོལ་མ་སྐྱབས་བདུན་མའི་ནང་ལ་ཡོད་རེད། རང་ཕྱུག་པོ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ་གསུངས་འདུག་ག། ང་ཚོའི་སེམས་རྒྱུད་ལ་ཕྱུག་པོ་དེ་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་གསུངས་ན་ཕྱུག་པོ་དེ་ཡོད་རེད། ཡིན་ན་ཡང་ད་དེ་གློ་བུར་གྱི་དྲི་མས་བསྒྲིབས་ནས། དེ་ནི་ཉོན་མོངས་པའི་གཞན་དབང་དུ་སོང་ནས་ལས་དང་ཉོན་མོངས་གཉིས་ཀྱིས་དེ། ཕུང་པོ་དེ་ལ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་གསུངས་པ་ནང་བཞིན་ཕུང་པོ་དེ་ལ་བདག་ཏུ་འཛིན་ནས། ཕུང་པོ་ལ་བདག་ཏུ་འཛིན་པའི་མ་རིག་པ་དེ་ལ་བརྟེན་ནས་འདོད་ཆགས་ཞེ་སྡང་སྐྱེ། འདོད་ཆགས་ཞེ་སྡང་སྐྱེས་ནས་དེ་ལ་བརྟེན་ནས་ང་ཚོ་ལས་བསགས། ལས་དཀར་ནག་ཁྲ་གསུམ་འདྲ་མ་འདྲ་ཞིག་བསགས། དེ་འདྲའི་གི་ལས་ཀྱི་ཤུགས་ཆེ་ཆུང་གིས་དེ་ནི་འགྲོ་བ་རིགས་དྲུག་གི་བཅུད་དུ་འཁོར་ནས། དེ་ནི་སྐབས་རེ་དམྱལ་བ་ལ་སྐྱེ། དམྱལ་བའི་སྡུག་བསྔལ་དེ་མྱོང་། དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་། སྐབས་རེ་ཡི་དྭགས་སུ་སྐྱེ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་། སྐབས་རེ་དུད་འགྲོ་སྐྱེ། དུད་འགྲོ་གླེན་ཞིང་གཏི་མུག་པ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་མྱོང་། སྐབས་རེ་མིའི་ལུས་རྟེན་གྱི་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་མྱོང་། སྐབས་རེ་དེ་ནི་ལྷ་མ་ཡིན་ལ་སྐྱེ། ལྷ་མ་ཡིན་གྱི་སྡུག་བསྔལ། དེ་ནི་ལྷ་ཡི་སྡུག་བསྔལ། འོ་ད་འགྲོ་བ་རིགས་དྲུག་གི་ཆོས་ཉིད་དེ་ཡོད་འདུག། ད་སྡུག་བསྔལ་དེ་ལུ་གུ་རྒྱུད་དུ་འཁོར་བསྡད་པ་དེ་ལ། དེ་འདྲ་ཅིག་ང་ཚོ་དེ་འདྲ་ཅིག་མཐོང་ནས། ཡིན་དུས་ཀྱི་ལ། དེ་འདྲ་ཅིག་ད་ང་ཚོ་ཁམས་དེ་མ་རྟོགས་པའི་སྐྱོན་དེ་འདྲ་ཅིག་ཡོད་རེད་བསམ་པའི་དེ་ནི་འགྲོ་སྟངས་ཚོ་ཤེས། ད་དེ་དེ་ལྟ་བུའི་གནས་ལུགས་ད་ཐར་དགོས་ཀྱི་འདུག་བསམ་པ་ཅིག། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར་དགོས་ཀྱི་འདུག་ཅིག་ད་དེ་ཐར་བར་བྱེད་པ་ལ་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཅིག་ད་ཤེས་དགོས་རེད་གསུང་བ་རེད་ད། ཡིན་ཙང་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞིའི་སྒྲོ་འདོགས་བཅད་གསུངས་འདུག་ག། དང་པོ་བླ་མ་བཙལ་དགོས་རེད། དེ་བླ་མའི་མཚན་ཉིད་གང་དང་མཚན་ཉིད་དེ་ག་འདྲ་ག་འདྲ་ཡོད་མེད། བླ་མའི་མཚན་ཉིད་བླ་མ་མཚན་ཉིད་དང་ལྡན་པ་ཅིག་བཙལ། དེ་ནས་བླ་མ་མཚན་ཉིད་ལྡན་པ་ཅིག་ད་རྙེད་སོང་ན། དེ་ནས་བླ་མ་དེའི་གནས་ལུགས་བསྟན་སྟངས་དེ་ཤེས་དགོས་འདུག་ར། གནས་ལུགས་བསྟན་སྟངས་དེ་ཤེས་ནས། དེ་བླ་མ་དེའི་སྐུ་མདུན་ནས་ཆོས་ཞུ་ལུགས་ཞུ་སྟངས་ག་འདྲས་ཞུ་དགོས་ཡོད་མེད་ག་ཚོད་ཕྱིན་སོང་ང་། དེ་ནས་བླ་མ་མཉེས་པའི་གི་ཐབས། བླ་མ་མཉེས་པའི་གི་ཐབས་ལ་དེ་ནས་ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་ཆོས། ལྷག་པར་དུ་སྒྲུབ་པ་ཉམས་ལེན་བྱས་ནས་ད། བླ་མ་ཐུགས་འདིས་མཉེས་ཀྱི་རེད་གསུང་བ། སངས་རྒྱས་ཐམས་ཅད་ཐུགས་འདིས་མཉེས་ཀྱི་རེད། བླ་མ་ཐུགས་འདིས་མཉེས་ཀྱི་རེད་ཟེར་ནས་དོ་ཚོ་ས། ད་བླ་མ་མཇལ་ནས་ད་ང་ཚོ་གོ་བ་ཁྱོད་ཚོའི་གཙོ་བོ་ག་རེ་ཟེར་ན་ཐོས་བསམ་སྒོམ་གསུམ་གསུངས་སོང་ཨ། བླ་མ་བཙལ་རྒྱུ་མཚན་གཙོ་བོ་དེ་རེད། བླ་མ་མཉེས་པར་བྱ་ཐབས་ཤེས་གཙོ་བོ་དེ་རེད། བླ་མ་དེ་འདྲ་ཞིག་རྙེད་ནས་བླ་མ་དེའི་སྐུ་མདུན་ནས་དེ་ནས་ཆོས་ལ་ད་ཐོས་བསམ་བྱེད་དགོས་རེད། ད་ཞིག་གོང་དུ་གསུངས་པ་ནང་བཞིན་བྱས་ནས་དེ་ནས་བླ་མ་མཚན་ཉིད་དང་ལྡན་པ་དེའི་སྐུ་མདུན་ནས་ད་ཆོས་ལ་ཐོས་བསམ་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན། ད་དེ་དེ་འདྲ་ཅིག་ད་ང་ཚོ་ཐོས་བསམ་བྱེད་དགོས་རེད། ད་དེ་འདྲའི་ཆོས་ཐོས་བསམ་བྱེད་དུས་ག་ལ་ད་ལྟ་སློབ་དཔོན་དབྱིག་གཉེན་གསུངས་པ་ནང་བཞིན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ། ཚུལ་ཁྲིམས་ཡག་པོ་ཅིག་སྲུང་། ཚུལ་གནས། ཚུལ་ཁྲིམས་ཡག་པོ་ཅིག་སྲུང་ནས་དེའི་སྒང་ལ་དེ་ནས་ཅིག་ཆོས་ལ་ཐོས་བསམ་ཡག་པོ་བྱས། ཚུལ་གནས་ཐོས་དང་བསམ་ལྡན་པས། ད་ཐོས་བསམ་བྱས་པའི་གི་ད་དོན་དག་སྙིང་པོ་དེ་ག་རེ་ཟེར་ན་སྒྲུབ་པ་ཉམས་ལེན་ལ་བྱེད་དགོས་རེད། འོ་ད་དེ་གོ་ད། བླ་མ་དེ་སྐུ་མདུན་ནས་འདི་ནི་ཆོས་པའི་གཞུང་ལུགས་རབ་འབྱམས་ཐམས་ཅད་ཐོས། ཐོས་ནས་ཐོས་པ་ཙམ་གྱིས་མ་བཞག་པ། དེ་ནི་བསམ་པའི་གི་གཏན་ལ་ཕབ། དེ་ནི་སྒོམ་པའི་གི་སྒྲུབ་པའི་གི་ཉམས་སུ་ལེན། འོ་ད་དེང་སང་ང་ཚོ་ཅིག་ག་ས་ག་ལ་གནོད་འཚེ་དེ་ཤུགས་ཆེན་པོ་ཅིག་ཁྱབ་ཀྱི་ཡོད་རེད། འགྲོ་བ་འདི་ནི། གསེར་ཕྱེ་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སོ་དེ་ད་ཡོངས་གྲགས་འདྲ་ཆགས་བསྡད་ཡོད་རེད། དེ་གཞུང་ནང་ལ་དེ་ལུང་དེ་ག་ས་ག་ལ་ཡོད་རེད། ཡིན་དུས་གང་ལ་ཅིག་ད་ལྟ་ང་ཚོ་ཡང་སྐབས་རེ་སྐབས་རེ་དེ་གསུངས་འདུག་ཨ། སངས་རྒྱས་བཀའ་ལ་བརྟག་དཔྱད་བྱེད་དགོས་རེད། རེད་བ། སངས་རྒྱས་ཀྱི་བཀའ་ལ་དེ་ནོར་འཁྲུལ་འདུག་ན་བཞག་དགོས་རེད་ཟེར། དེ་ཕལ་ཆེར་སངས་རྒྱས་བཀའ་ལ་ནོར་འཁྲུལ་ཡོད་རྟགས་ཆེ་དེ་ཡིན་ས་མ་རེད་དེ་ཁྱོད། སངས་རྒྱས་བཀའ་ལ་ནོར་འཁྲུལ་ཁྱོན་ཡོད་མ་རེད། སངས་རྒྱས་ཆོས་གསུང་དུས་སྒང་ལ་མཉམ་པར་མི་བཞག་པ་མི་མངའ་བ། མཉམ་པར་མི་བཞག་པ་མི་མངའ་བའི་དེའི་ངང་ནས་ཆོས་སྐུའི་གི་ཀློང་ནས་ཕྱག་རྒྱ་ཆེན་པོའི་གི་ཀློང་ནས་ད་གསུང་བཤད་པ་ཤ་སྟག་རེད། སེམས་ཅན་ཚོ་གང་ལ་གང་འདུལ། ཁོ་དོན་དུ་གསུང་བཤད་པ་ཤ་སྟག་ཡོད་དུས་སངས་རྒྱས་གསུང་ལ་བསླུ་བ་ནམ་ཡང་ཡོད་མ་རེད། མཁྱེན་པའི་ཡེ་ཤེས་ལ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ལ་བསླུ་བ་ནམ་ཡང་མེད་ཡོད་མ་རེད། ད་དེ་ལ་བརྟག་དཔྱད་བྱེད་ས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཤེས་པའི་ཆེད་དུ་ལ། སངས་རྒྱས་གསུང་བ་རེད་སྐྱབས་སུ་མཆི་ཟེར་དེ་མ་བཞག་སངས་རྒྱས་གསུང་བཤད་པ་དེ་ག་འདྲས་བྱས་ཏེ་ང་ཚོ་ཉམས་ལེན་ཐོས་བསམ་ག་འདྲས་བྱེད་དགོས་དོ། ཉམས་ལེན་ག་འདྲས་བྱེད་དགོས་དོ། འོ་ད་དེའི་ཆེད་དུ་ལ་ང་ཚོ་བརྟག་དཔྱད་བྱེད་ཀྱི་གསུང་བ་རེད། ང་ཚོའི་སེམས་ལ་ཕན་ཡག་ཆེད་དུ་ལ། འོ་དེ་དཔེ་གལ་ཆེན་པོ་རེད་འདུག་ཨ། དེ་མ་གཏོགས་སངས་རྒྱས་གསུང་ཁ་ཤས་ཚུར་བདག་པོ་རྒྱབ། ཁ་ཤས་ཕར་བཞག་ཟེར་ཏེ་དེ་ཁྱོན་འགྲིག་མི་འདུག་ཨ། སངས་རྒྱས་ཡི་གེ་ང་ཚོ་སྐྱབས་སུ་འགྲོ་དུས་སྒང་ལ་ཡི་གེ་ན་གཅིག་ཚུན་ཆད་ལ་སྐྱབས་སུ་འགྲོ་དགོས་རེད་གསུངས་འདུག་ཨ། སྐྱབས་འགྲོ་སྐབས་ལ་འདུག་ཨ། འོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་འདི་ལ་ཅིག་བླང་བར་བྱ་ཡི་གུས་ཕྱིར་མིན་གསུངས་འདུག་དེ་རེད། རྒྱུ་མཚན་དེ་རེད། ངས་ཆོས་བཤད་ཡ་དེ་ཅིག་སྐྱབས་སུ་མཆི་ད་ག་བཞག་བཞག་ཆེད་དུ་མ་ཡིན། ཉམས་སུ་བླང་བྱའི་ཆེད་དུ་ཡིན། ཉམས་སུ་བླང་བྱའི་ཆེད་དུ་ཡིན་པ་ཡིན་དུས་སྒང་ལ་དེ་ཤེས་དགོས་ཀྱི་རེད། ཁ་སང་ང་ཚོ་དད་པ་གསུམ་ཕྱིན་སོང་ཨ། དད་པ་གསུམ། ཡིད་ཆེས་པའི་དད་པ། དང་པོ་ཡིད་ཆེས་པའི་དད་པ་དེ་ག་རེད། ཡིད་ཆེས་པ་ཟེར་ན་བསླུ་བ་མེད་པ། སངས་རྒྱས་བཀའ་ཚིག་འབྲུ་གཅིག་གསུངས་བཞག་པ་དེ་བསླུ་བ་མི་འདུག་བསམ་པ་གཅིག་དེ་ཡག་པོ་ཅིག་ཤེས་སོང་ན་ཡིད་ཆེས། ཡིད་ཆེས་སོང་ན་དང་བ། དེ་ནི་དེ་ལ་དང་བའི་དད་པ་སླེབས་ཀྱི་རེད། དཔེ་སངས་རྒྱས་གསུང་ལ་བསླུ་བ་མི་འདུག་ཟེར་ནས་དེ་ནི་དང་བའི་དད་པ་དེ་སླེབས་ཀྱི་རེད། ད་སྐྱབས་སུ་མཆི། དངོས་གནས་ད་སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་དེ་རེད་འདུག་བསམ་པ་ཅིག་དེ་བྱུང་བ་སངས་རྒྱས་ཀྱི་གསུང་དེ་ཆོས་དེ་ལ་རེད་འདུག་བསམ་པའི་སངས་རྒྱས་དང་ཆོས་དང་དེ་ཚོ་ལ་དེ་ནི་ཡིད་ཆེས་པའི་གི་དད་པ། དེ་འདྲའི་གི་དེ་ནི་ཡིད་ཆེས་པའི་གི་དད་པ་དང་། དང་བའི་གི་དད་པ་དེ་སླེབས་འོང་དུས་སྒང་ལ་ད་དེ་རང་གི་རྒྱུད་ལ་འབྱོར་འདོད་ཀྱི་བློ་སྐྱེ་གི་རེད། འདོད་པའི་དད་པ། ད་སངས་རྒྱས་ཟེར་མཁན་དེ་གོ་འཕང་ཐོབ་ན་ཡག་པོ་ཡོང་ས་རེད། དེ་ཐོབ་དགོས་ཀྱི་འདུག་བསམ་པའི་འདོད་པའི་གི་དད་པ། འོ། ཡིན་ཙང་ལུས་དལ་འབྱོར་རྣམ་གཉིས། སེམས་དད་པ་རྣམ་གསུམ། ད་དེ་ལུས་དལ་འབྱོར་དེ་གཞུག་གུ་ཡོང་གི་རེད། ལུས་རྟེན་དང་སེམས་རྟེན། ད་ལྟ་ང་ཚོ་ཐར་རྒྱན་ན་ཡོད་པ། ལུས་ནི་གཉིས་དང་སེམས་ནི་གསུམ། སྡུག་བསྔལ་ཡི་ནི་རྟེན་མཆོག་འདུས། ད་དང་བ་རེད། བདེ་བ་དང་ནི་འབྱོར་བ་དང་། ཡིད་བཞིན་འདོད་དང་དང་བ་སྟེ། ལུས་ནི་གཉིས་དང་སེམས་ནི་གསུམ། སྡུག་བསྔལ་ཡི་ནི་རྟེན་མཆོག་འདུས། སངས་རྒྱས་ཆོས་བྱེད་ཡ་ལ་ད་ཆོས་བྱེད་རྒྱུ་གི་རྟེན་ཅིག་དགོས་རེད། ལུས་རྟེན་དང་སེམས་རྟེན་ཟེར་བ། ལུས་རྟེན་ལ་ལུས་དལ་འབྱོར་རྣམ་གཉིས། སེམས་རྟེན་ལ་ཡིད་དད་པ་རྣམ་གསུམ། འོ་ད་དེ་ཆགས་སོང་ན་དེ་ནི་མི་ལུས་ཕུན་སུམ་ཚོགས་པ་ཟེར་ནས་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ད་ལྟ་དད་པ་དེ་ཤེས་རབ་ཀྱི་རྗེས་སུ་འབྲང་བའི་གི་དད་པ། ཤེས་ནས་དད་པ་ཐོབ་པ། འོ་ད་གནས་ཚུལ་དེ་འདུག་སེ་ཆགས་ཡོད་རེད། འོ་དེ་འདུག་ད་ད་ལྟ་གོང་གསུངས་པ་ནང་བཞིན་ཤེས་བྱ་ཉི་མ་ལྟ་བུའི་ཆོས་ཤིག་སྒྲོ་འདོགས་བཅད་པ་འདུག་བ། དེ་བླ་མའི་མཚན་ཉིད་དེ་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། འོ། དེ་མ་གཏོགས་ད་ལྟ་ང་ཚོ་རྫ་དཔལ་སྤྲུལ་གསུངས་འདུག་བ། ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་། དེ་ནས་བླ་མ་མ་དག་ག་རེ་ཟེར། གཡང་མཆོང་འདྲ། སློབ་མ་མ་དག་དུག་འཐུང་འདྲ་ཟེར་རེད། དེ་ནས་དང་པོ་བླ་མ་དེ་བསྟེན་བསྟེན་ཏེ་གང་ཚ་བླ་མའི་མགོ་སྐོར་བཏང་། སློབ་མ་བརྟག་དཔྱད་མ་བྱས་རྗེས་མ་སློབ་མ་དེ་རྙོག་དྲ་ལུང་པ་ཁ་བཀོད་ནས་འགྲོ། དེ་ནས་ཚེ་འཁོར་བའི་སྡུག་བསྔལ་སེལ་ཡ་དེ་ཕར་བཞག་ནས་འཁོར་བའི་སྡུག་བསྔལ་གྱི་ཡོ་ལང་ཆགས་ནས་བསྡད་ཀྱི་འདུག་བ། འོ་དེ་འདྲའི་ཅི་འདྲ་དེ་ནི་དེ་ཤེས་བྱ་ཉི་མ་ལྟ་བུའི་སྒྲོ་འདོགས་ཆོད་ཟེར་དཔེ་དེ་དུས་ནས་ག་འདྲ་གལ་ཆེན་པོ་གསུངས་འདུག་ ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་བླ་མའི་གི་མཚན་ཉིད། ང་ཚོ་དཔེ་དེ་ཚོ་འདི་བཞག་འདུག་བ། པར་རྒྱག་པར་ཤིང་རེད་བ། པར་ཤིང་ལ་ཡི་གེ་ཡག་པོ་ཡོད་ན་ཤོག་བུ་ལ་པར་ཡག་པོ་རྒྱག་ཐུབ་པ་རེད། པར་ཤིང་ལ་ཡི་གེ་མེད་ན་དེ་ནི་ཤོག་བུ་ལ་པར་རྒྱག་ཡོད་མ་རེད་ཟེར། ཁྱོད་མ་རྒྱག་ཡག་གི་གཞི་རྩ་ཁོ་རང་ཡོད་མ་རེད་ཟེར། ཙང་པར་ཤིང་ལ་རི་མོ་ཡག་པོ་དགོས་རེད། ཡི་གེ་ཡག་པོ་དགོས་རེད། དེ་ནི་པར་ཡག་པོ་ཐེབས་པར་བྱེད་པ་ལ་སྣག་ཚ་དང་དེ་ནི་ཤོག་བུ་ཡག་པོ་དགོས་རེད། ད་དེ་ག་ཐམས་ཅད་ཀྱི་རྟེན་འབྲེལ་གྱི་འཛོམས་སོང་ན་དེ་ནི་གི་ཅིག་པར་དེ་ཡག་པོ་ཅིག་རྒྱག་ཐུབ་པ་རེད། དེ་ནང་བཞིན་བླ་མ་མཚན་ཉིད་དང་ལྡན་པ། སློབ་མ་སྣོད་དང་ལྡན་པ། དེ་ནི་དེ་རྟེན་འབྲེལ་དེ་མ་འཆུག་པ་བྱས་ནས་དེ་ང་ཚོ་ཆོས་ཅིག་ཐོས་བསམ་ཉམས་ལེན་བྱེད་ད། དེ་ནི་ཚེ་གཅིག་ལུས་གཅིག་སངས་རྒྱས་ཟེར་དེ་ད་གནས་ཚུལ་དེ་ནས་ཆགས་ཀྱི་ཡོད་རེད། འོ་དེ་མ་གཏོགས་ཅིག་ད་ག་ཚེ་གཅིག་ལུས་གཅིག་སངས་རྒྱས་ཟེར་ལས་སླ་པོ་ད་ཡོད་མ་རེད། འོ་གཙོ་བོ་ཁ་སང་ནས་ཞུས་པ་ནང་བཞིན་ང་ཚོ་རྩ་བ་ཐུག་ས་དེ། ང་ཚོ་སྡུག་བསྔལ་དང་བྲལ་བའི་གི་ད་འདི་ལ་ཐུག་བསྡད་ཡོད་རེད། ང་ཚོ་འདྲ་ཆགས་པོ་བྱས་སྐད་ཆ་མ་རེད། ཅིག་སྐད་གྲགས་ཆེན་པོ་བཟོ་ཡ་དང་ཅིག་འདྲ་ཆགས་པོ་བྱས་ཡ་དང་ཅིག་ཡར་མར་ཟང་ངེ་ཟིང་སྐད་ཆ་མ་རེད། སངས་རྒྱས་ཆོས་བྱེད་ཡ་ཟེར་མཁན་དེ་སྡུག་བསྔལ་དང་བྲལ་ཡ་གི་ཐབས་ཤེས་དེ་རེད། ད་ང་ཚོ་སྡུག་བསྔལ་མི་འདོད་དང་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་བྲལ་བའི་ཐབས་ཅིག་ལ་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ང་ཚོ་བདེ་བ་འདོད་པ་ཡིན་དུས་བདེ་བ་ཐོབ་པའི་ཐབས་ཅིག་ལ་ད་ང་ཚོ་ཆོས་དེ་དང་དེ་ཐོས་བསམ་ཅིག་བྱེད་ཀྱི་ཡོད་རེད། འོ་ད་དེ་དཔེ་གནད་འགག་ཆེན་པོ་དེ་ཆགས་བསྡད་ཡོད་རེད། དེ་དུས་གང་ལྟར་ང་ཚོ་མ་ཤི་བར་དུ་ངས་ད་ཆོས་ཡག་པོ་ཅིག་བྱེད་བསམ་པ་ཅིག་སེམས་ལ་དམ་བཅའ་དེ་བཟུང་དགོས་རེད། རེད་བ། ད་ཆོས་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་ད་ཁ་སང་ཉིན་པ་རྗེས་ལ་མ་ཡང་སེ་ཡོང་གི་རེད། ག་འདྲ་ག་འདྲ་རེད་ཟེར་ན། ད་དེང་སང་འཛམ་བུ་གླིང་འདིའི་ནང་ལ་ད་ཁྱོད་ཀྱིས་སྔ་མ་ཡིན་ན་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཟེར་ན་རེད། བོད་ཟེར་ན་རེད། ལུང་ཁུག་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་ཚང་འཛམ་བུ་གླིང་ཚང་མཐོང་ཡ་ཡོད་མ་རེད། ཨ་མི་རི་ཀ་ཟེར་དེ་བྱང་སྒྲ་མི་སྙན། ནུབ་བ་ལང་སྤྱོད་ཟེར་ག་བ་ཡོད་ག་བ་ཡོད། རེད་བ། ཅིག་ཅིག་བཤད་དེ་ཡོད་མ་གཏོགས་ཅིག་ལ་མི་ག་འདྲས་ཡོད། འཚོ་བ་ག་འདྲས་སྐྱེལ་གི་ཡོད། དེ་ཚོ་བསམ་བློ་ག་འདྲས་བཏང་གི་ཡོད་ང་ཚོ་ཁ་སྐད་ཡོད་མ་རེད། རེད་བ། ད་དེང་སང་དངོས་སུ་ད་མཐོང་གི་ཡོད་རེད། མི་དང་མི་གདོང་ཐུག་ནས་སྐད་ཆ་བཤད་ནས། ད་སངས་རྒྱས་གསུང་གཞིར་བཞག་འདུག་ག་མི་སུ་ཐུག་སོང་ན་མི་ཐམས་ཅད་བདེ་བ་འདོད་པ་ཤ་སྟག་རེད། མི་ཐམས་ཅད་སྡུག་བསྔལ་མི་འདོད་པ་ཤ་སྟག་ཆགས་བསྡད་འདུག་ག་དེ་རེད། འོ་ད་མི་དེ་ཚོའི་རྒྱུད་ལ་གཟིགས་དང་། ཁོང་ཚོ་གི་དེ་ནི་སེམས་ལ། ང་ཚོ་ཚང་མ་ཉོན་མོངས་འདུག་ག་འཁོར་བའི་སེམས་ཅན་ཐམས་ཅད་ལ། ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ག་པར་སོང་ན་ཉོན་མོངས་མེད་པའི་སེམས་ཅན་ནི་སུ་གང་མི་འདུག་ཉོན་མོངས་ཅན་གྱི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་གྱི་གཞན་དབང་དུ་གྱུར་འདུག་འདུག་ག་དེ་ཚོ་ད་སྡུག་བསྔལ་ལས་ཐར་འདོད་ག་འདྲ་བྱེད་དགོས་འདུག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡོད་མ་རེད། ད་རུང་མི་མང་པོ་ཞིག་ལ། གཅིག་གི་ཚན་རིག་གི་ཐོག་ནས་ད་དེང་སང་ཚན་རིག་གི་དེ་ཡར་ཐོན་བརྩི་གི་ཡོད་རེད། དཔེ་ཚན་རིག་དཔེ་རེད་ད། ཚན་རིག་མཁས་པ་ཚོ་ལས་འོང་དུས་གང་དེ་ནས་ཁྱོད་ཚོ་ཁོང་ཚོ་བརྟག་དཔྱད་མཁས་པ་རེད་ཅི་ཅི་རེད་ཟེར། ཚན་རིག་གི་དེ་ནས་ཁྱོད་ཀྱིས་ད་ནང་པ་ལ་བརྟག་དཔྱད་བྱས། རེད་བ། རྡུལ་ཕྲན་ལ་བརྟག་དཔྱད་བྱས། ད་དེ་འདྲས་བྱས་ནས་དཔེ་ད་ཚང་ཚང་མ་ད་ང་ཚོ་ཚན་རིག་གི་ཁོང་ཚོ་ཚན་རིག་གི་འགྲོ་སྟངས་དེ་ང་ཚོ་ནང་པའི་ཆོས་དང་འདྲ་པོ་འདུག་ད་དེ་ཚོ་ཚོ་བྱེད་དགོས་རེད། ཁོ་ཚོ་ག་ས་ན་ཁོ་ཚོ་བརྟག་ཞིབ་བྱེད་དགོས་རེད། ཡིན་ན་ཁོ་ཚོས་བརྟག་ཞིབ་བྱས་ཡག་པོ་གཟིགས་དང་འཕྲུལ་ཆས་རྐྱང་རྐྱང་བསྟན་བསྡད་ཡོད་རེད། འཕྲུལ་ཆས་རྐྱང་རྐྱང་། དཔེར་ན་རྡུལ་ཕྲན་དེ་ག་དེ་རྡུལ་ཕྲན་ཕྲ་རུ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 ་ད་དེ་འཕྲུལ་ཆས་ནང་ལ་དེ་ནི་དཔེ་རྡུལ་ཕྲན་དེ་ག་ཕར་བཞག་ནས། ང་ཚོ་རིག་པའི་གི་སེམས་ཀྱི་རིག་པའི་གི་དེ་ནི་བརྟག་ཞིབ་བྱས་ནས་གཅིག་རྡུལ་ཕྲན་གྱི་རིག་པ་ཟེར་བ། གཅིག་རྡུལ་ཕྲན་གྱི་རིག་པ་ཟེར་མཁན་དེ་སེམས་ཀྱི་བརྟག་ཞིབ་བྱས་ནས་འགྲོ་དགོས་ཡོད་རེད། ད་ཚན་རིག་གི་གཅིག་རྡུལ་ཕྲན་གྱི་རིག་པ་དེ་འཕྲུལ་ཆས་ལ་བལྟས་ནས་བརྟག་དཔྱད་བྱེད་དགོས་རེད། དེ་དེ་ནས་ལྟ་དུས་གང་ལྟར་རྡུལ་ཕྲན་ཟེར་མཁན་རང་བཞིན་གྲུབ་མི་འདུག་ད་སངས་རྒྱས་གསུངས་པ་དེ་གཅིག་པ་རེད་ཤག་ད་ནམ་མཁའི་མཐའ་ཅིག་འཚོལ་དགོས་རེད་ཁོང་ཚོ། དེ་ཡང་འཕྲུལ་ཆས་ལ་བརྟེན་དགོས་རེད། ད་ཁོང་ཚོ་ཅིག་ད་ཨིན་ཇི་ནང་ཅིག་བཤད་ཀྱི་འདུག་བ། Big Bang ཟེར་ད་དང་ Black Hole ཟེར་ཞིག་ཁོ་ཚོས་ཅིག་ཏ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 ག་གང་ཚང་འཕྲུལ་ཆས་ཀྱི་ནུས་པ་རྫོགས་དུས་གང་དེ་ནས་ད་ཅིག་རེད་ཤག་ཟེར་ག་བྱས། ང་ཚོ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཅིག་མཐའ་མེད་པ་ཅིག་ད་གཟིགས་ཚར་རེད། ང་ཚོ་དབུ་མ་འཇུག་པ་ན་ཡོད་པ། ད་བྱ་ཁྱུང་། བྱ་ཁྱུང་ནང་པ་ལ་འཕུར། འཕུར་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 འཕུར། བྱ་དེ་གང་འཚམ་ཙམ་ཁོ་བྱ་དེ་ཚུར་ལོག་འོང་གི་རེད། བྱ་ལོག་བྱ་ཁྱུང་དེ་ཚུར་ལོག་འོང་དུས་ཀྱི་ནང་པའི་མཐའ་དེ་རྫོགས་ནས་ཚུར་ལོག་པ་རེད། ཁོ་ད་ནུས་པས་མ་འདང་ནས་ཚུར་ལོག་པ་རེད་ཟེར་དུས་ཀ་ད་ནུས་པས་མ་འདང་ནས་ཁོ་ཚུར་ལོག་པ་རེད་མ་གཏོགས་ནང་པར་མཐའ་ཡོད་མ་རེད། འོ་ད་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ད་མཐའ་མེད་པ་རེད། ས་བཅུ་བྱང་ཆུབ་སེམས་དཔའ་ན་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་མཐའ་དེ་རྟོགས་ཐུབ་མ་རེད། གསུངས་འདུག་ཨ། ང་ཚོ་ནང་པ་མཐའ་མེད་པ། འཁོར་བ་ཐོག་མ་མེད་པ། ཐ་མ་མེད་པ། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་ཚོ་ཚང་མ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀློང་ནས་མར་གསུངས་བཞག་པ་ཅིག་རེད། འདི་ང་ཚོ་སེམས་ཐོག་ནས་ཉམས་ལེན་བྱ་ཅིག་ཆགས་བསྡད་པ་རེད། སེམས་ཀྱི་ཐོག་ནས་ད་ཉམས་ལེན་བྱེད་ཡ་ཅིག་ཆགས་བསྡད་པ་ཡིན་དུས་གང་ལ་འཕྲུལ་ཆས་ལ་བརྟེན་དགོས་ཀྱི་ཡོད་མ་རེད། ཡིན་ཙང་དེང་སང་ད་ཚན་རིག་ཚོ་གི་ད་ཁོང་ཚོ་ཞི་གནས་ཡོད་མ་རེད། ཁོང་ཚོ་ལ་ད་ལྟ་ད་ཚོ་ཅིག་རྡུལ་ཕྲན་ཆ་མེད་དུ་མཐོང་ཡ་ལྷག་མཐོང་ཆ་འདྲ་མེད་འགྲོ། ག་འདྲ་ཡིན་ན་ག་འདྲ་ཡང་ཉིད་དོན་ཡང་ཉིད་ལྷག་མཐོང་དེ་ཡོད་མ་རེད། རེད་བ། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་སྒོ་ནས་ད་ཆོས་ཀྱི་གནས་ལུགས་དེ་རྟོགས་དགོས་པ་རེད། ང་ཚོ་ཚན་རིག་ལ་ཧ་ལས་ཀ་ཡོད་མ་རེད། ཡིན་ན་ཡང་ཚན་རིག་དེ་ད་ནང་པ་དང་ཁོ་འདྲ་པོ་ཆགས་ཀྱི་འདུག་ནང་པའི་ཅིག་རྗེས་འཇུག་འདྲ་ཅིག་ཆགས་འགྲོ་གི་འདུག་དེ་ད་རུང་ཚན་རིག་ལ་དགེ་སྡིག་ཚན་རིག་ལ་དགེ་སྡིག་བཤད་ཡོད་མ་རེད། ཚན་རིག་ཐོག་ཏུ་ཁོ་ཚོ་འཕྲུལ་ཆས་ནང་ལ་དེ་དགེ་བ་རེད་མི་དགེ་བ་རེད་ཐོན་གི་མ་རེད་བ། འཕྲུལ་ཆས་ནང་ལ་རེད་བ། འདི་སྤང་བྱ་མི་དགེ་བ་རེད། འདི་བསྒྲུབ་བྱ་དགེ་བ་རེད་ཟེར། ཁོ་ཚོ་དེ་ཡོད་མ་རེད། འཕྲུལ་ཆས་ནང་ལ་སྐྱེ་བ་སྔ་ཕྱི་མཐོང་གི་མ་རེད་བ། ཨོ། གཞི་ནས་འགོ་ཚུགས་ཀྱི་ཡོད་རེད། ཡིན་ཙང་ང་ཚོ་ཆོས་བྱེད་མཁན་དཔེ་ཆ་སྦྱང་མཁན་ཚང་མ་དང་འདུག་སེ་ཉམས་ལེན་བྱེད་མཁན་ཚང་མ་དེ་ཤུགས་རྒྱག་དགོས་འདུག་དཔེ་མ་སྲིད་པ། དཔེ་ཆ་དེ་སྦྱངས་ནས་ཉམས་ལེན་བྱས་ནས་དངོས་གནས་དྲང་གནས་ཀྱི་བྱེད་སྒོ་ཅིག་བྱེད་ཐུབ་སོང་ན། དེ་ནི་སངས་རྒྱས་བསྟན་པ་ཟེར་མཁན་དང་འཛིན་ཐུབ་ཡ་དེ་ཡག་པོ་ཆགས་ཀྱི་རེད། ད་དེ་མ་གཏོགས་ཁྲ་ཁྲ་ཟིང་ཟིང་མང་པོ་ཡ་མ་ཟང་ངེ་ཟིང་ངེ་བྱེད་དེ་གི་སངས་རྒྱས་བསྟན་པ་འཛིན་ཡ་དེ་དཔེ་ཁག་པོ་ཆགས་ཀྱི་འདུག་བ། དེ་སངས་རྒྱས་བསྟན་པ་ལ་གནོད་ཀྱི་འདུག་བ། དངོས་གནས་བྱས་ན་དུས་ཚོད་ཚང་མ་དེ་འཕྲོ་བརླག་ཕྱིན། ང་ཚོ་བསྡད་ས་ལ་བསྡད། དཔེ་ཆ་དེ་ག་ལྟ། ང་ཚོ་བློ་ལ་ཟིན། ཉམས་ལེན་བྱས། ཐོས་བསམ་བྱས་ཙང་ན་ད་ག་ཚོད་ཕན་གི་རེད། ཞེ་པོ་ཅིག་ཕན་གི་རེད་ད་ཁྱོད། དེའི་ཐོག་ནས་ང་ཚོ་གི་ཐོས་བསམ་སྒོམ་གསུམ་ཉམས་ལེན་ཡག་པོ་བྱེད་ཐུབ་སོང་ན། དེ་ནས་སངས་རྒྱས་བསྟན་པ་ཟེར་མཁན་ད་དེ་ནས་སྤེལ་ཐུབ་ཀྱི་འདུག་ང་ཚོས་ཉམས་ལེན་བྱེད་མ་ཐུབ་ན་སངས་རྒྱས་བསྟན་པར་ཕན་ཁག་པོ་ཞེ་དྲག་ཆགས་ཀྱི་རེད། འོ་ད་དེ་འདྲའི་ཟེར་ད་ང་ཚོ་དུས་ཚོད་ཡོད་ཀྱང་དེ་གི་དེ་རིང་ཕལ་ཆེར་ང་ཚོ་དེ་ཤོག་བུ་5ཙམ་འགྲོ་ན་ཡག་པོ་ཟེར་བྱེད་དང་ཉི་མ་རེ་རེ་དེ་ཕལ་ཆེར་ཚར་འགྲོ་ས་རེད། འོ་དེ་ཡིན་དུས་གང་ལ་དེ་ནི་བྱང་ཆུབ་ཤིང་དྲུང་དུ་སྐྱིལ་ཀྲུང་གིས་མངོན་པར་རྫོགས་པ་མངོན་པར་ཟེར་ཏེ་ད་དེ་རེད་དེ་བ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ། ཤིང་གི་དྲུང་དུ་སྐྱིལ་ཀྲུང་གིས་མངོན་པར། ཤིང་དྲུང་གིས་རྫོགས་པའི་བྱང་ཆུབ་ཏུ་བྱང་ཆུབ་མངོན་པར་བྱང་ཆུབ་མངོན་དུ་མཛད་པ་ཡིན་ནོ། འོ་ད་སངས་རྒྱས་དེ་ག་འདྲའི་སངས་རྒྱས་པ་ཟེར་ན་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་དེ་ནི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་བཅོམ་སྟེ་དེ་ནི་བདེ་གཤེགས་སྙིང་པོ་མངོན་སུམ་དུ་མཁྱེན་པར་མཛད་ནས། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ད་མཐར་ཕྱིན་པའི་ཐོག་ནས་དེ་མངོན་པར་རྫོགས་པར་སངས་རྒྱས་པ་རེད། ལུས་འདུ་འཛི་ལ་དབེན་པ། སེམས་རྣམ་རྟོག་ལ་དབེན་པ། དབེན་པའི་གནས་སུ་རྟག་ཏུ་ཉམས་ལེན་དུ་མཛད་དགོས་རེད། ཤེས་པར་བྱ་བའི་ཆོས་བཞི་བཤད་ཟིན་ཏོ། ད་ ད་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གང་དང་གང་ཡིན་པ་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཆེད་དུ་བསྔོ་བ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤངས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།